དེ་ལྟར་ཇི་ལྟ་བ་བཞིན་དུ་སྦྱོར་བ་དང་མཐོང་བ་དང་བསྒོམ་པ་དང་ཁྱད་པར་གྱི་ལམ་གྱི་ངོ་བོ་ཉིད་སྒྲུབ་པའི་མཚན་ཉིད་གོ་ཆ་དང་འཇུག་པ་དང་ཚོགས་དང་ངེས་པར་འབྱུང་བ་རྣམས་ཀྱི་ནང་ནས་ལ་སོགས་པའི་སྐབས་སུ། སྒྲུབ་པ་བཞིའི་ས་མཚམས་ལ་གཞན་ལུགས་དགག་པ་རང་ལུགས་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་རང་ལུགས་བཞག་པའི་སྐབས་སུ། དེ་འགྲེལ་བ་དོན་གསལ་ནང་ལ་སྦྱོར་བ་དང་གཅིག་བྱས། དེ་ནས་མཐོང་བ་དང་གཉིས་བྱས། བསྒོམ་པ་དང་གསུམ་བྱས། ཁྱད་པར་གྱི་ལམ་དང་ཟེར་བཞི་ཡོད་རེད། འདིའི་སྐད་ཆ་ཤེས་དགོས། བྱས་ཙང་སྦྱོར་བ་དང་། འགྲེལ་བ་དོན་གསལ་ནང་ལ་སྦྱོར་བ་དང་ཞེས་གསུངས་པ་དེ་ཡིས། དེ་ནས་གོ་སྒྲུབ་ཀྱི་ས་མཚམས། གོ་སྒྲུབ་ག་བ་ནས་འགོ་བཙུགས་ཡོད་པའི་ས་མཚམས་ཡང་བཤད་པ་རེད་ལ། ཡང་སྦྱོར་བ་དང་ཞེས་པ་དེ་འཇུག་སྒྲུབ་ཟེར་མཁན་དེ་འགོ་ག་ནས་བཙུགས་ཡོད་མེད་བཤད་པ་རེད་ལ། ཨ་ནི་ཚོགས་སྒྲུབ་ལ་17་ཡོད་པའི་ནང་ནས་ཚོགས་སྒྲུབ་དང་པོ་15་གི་ས་མཚམས་འགོ་དང་པོ་ག་ནས་བཙུགས་ཡོད་པའི་སྐོར་དེ་ཚོ་བསྟན་པ་རེད་ཟེར་བ་རེད། ཚོགས་སྒྲུབ་ལ་17་ཡོད་རེད་བ། དེ་ནང་ནས་ས་ཡི་ཚོགས་སྒྲུབ་དང་གཉེན་པོའི་ཚོགས་སྒྲུབ་ཟེར་དེ་འདིར་མེད་པ་རེད། ཨ་ནི་སྙིང་རྗེ་ཆེན་པོའི་ཚོགས་སྒྲུབ་ནས་བཟུང་ནས་གཟུངས་ཀྱི་ཚོགས་སྒྲུབ་བར་དུ་15་ཡོད་རེད། དཔེར་ན་སྙིང་རྗེ་ཆེན་པོ་དང་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་དང་བསམ་གཏན་ཤེས་རབ་དང་ཞི་གནས་དང་ལྷག་མཐོང་དང་ཟུང་དུ་འབྲེལ་བའི་ལམ་དང་ཐབས་མཁས་དང་ཡེ་ཤེས་དང་བསོད་ནམས་དང་མཐོང་བ་ལ་སོགས་པའི་ལམ་དང་ཚིག་ལ་སོགས་པའི་གཟུངས་གཟུང་བ་ཟེར་དུས་ཨ་ནི་15་རེད། མདོར་ན་སྙིང་རྗེ་ཆེན་པོའི་ཚོགས་སྒྲུབ་ནས་འགོ་བཙུགས་ནས་ཨ་ནི། གཟུངས་ཀྱི་ཚོགས་སྒྲུབ་བར་དུ་15་དེ་ཚོགས་སྒྲུབ་དང་པོ་15་རེད། ཨ་ནི་ཚོགས་སྒྲུབ་དང་པོ་15འི་ས་མཚམས་བསྟན་ཟེར་བ་རེད། མདོར་ན་འགྲེལ་བ་དོན་གསལ་ནང་སྦྱོར་བ་མཐོང་བ་བསྒོམ་པ་ཁྱད་པར་གྱི་ལམ་ཟེར་གསུངས་པ་རེད། དེའི་ནང་ནས་སྦྱོར་བ་ཟེར་མཁན་དེ་གིས་སྒྲུབ་པ་བཞི་ནང་ནས་གསུམ་གྱི་དང་པོ་འགོ་བཙུགས་སའི་ས་མཚམས་བསྟན་པ་རེད་ཟེར་བ་རེད། གོ་སྒྲུབ་ག་ནས་འགོ་བཙུགས་ཡོད་པའི་ས་མཚམས་ཡང་བསྟན་པ་རེད་ལ། འཇུག་སྒྲུབ་ག་ནས་འགོ་བཙུགས་ཡོད་པའི་ས་མཚམས་ཡང་བསྟན་པ་རེད་ལ། ཚོགས་སྒྲུབ་ག་ནས་འགོ་བཙུགས་ཡོད་མེད་ས་མཚམས་ཡང་བསྟན་པ་རེད་ཟེར་བ་རེད། ད་དེ་ནང་ནས་གོ་སྒྲུབ་ག་ནས་འགོ་བཙུགས་རེད། འཇུག་སྒྲུབ་ག་ནས་འགོ་བཙུགས་རེད། ཚོགས་སྒྲུབ་དང་པོ་15་ག་ནས་འགོ་བཙུགས་རེད་ཟེར་ན། གསུམ་ཆར་སྦྱོར་བའི་ལམ་ལ་འབྲེལ་ཏེ་ཡོད་རེད་ཟེར་བ་རེད། འདི་སྦྱོར་བ་དང་ཟེར་བའི་སྦྱོར་བ་དེ་སྦྱོར་ལམ་ནམ་རྒྱུན་གྱི་ལམ་ལྔ་གི་ནང་ནས་སྦྱོར་ལམ་ཡིན་པའི་ཁྱབ་པ་ཡོད་མ་རེད། ད་ཅིག་ཡིན་ནའི་གྲ་སྒྲིག་བྱེད་མཁན་གྱི་ལམ་གཅིག་ལ་སྦྱོར་ལམ་ཟེར་གྱི་རེད། སྦྱོར་བ་ཟེར་ནས་ད་དེ་ནི་གྲ་སྒྲིག་བྱེད་མཁན་གྱི་ལམ་གཅིག་ལ་སྦྱོར་བ་ཟེར་གྱི་རེད་བ། ཨ་ནི་ཚོགས་ལམ་དེ་ཡང་གྲ་སྒྲིག་བྱེད་མཁན་གྱི་ལམ་རེད། སྦྱོར་ལམ་དེ་ཡང་གྲ་སྒྲིག་བྱེད་མཁན་གྱི་ལམ་རེད། སུའི་ཆེད་དུ་གྲ་སྒྲིག་བྱེད་དགོས་རེད་ཟེར་ན་ཐེག་ཆེན་མཐོང་ལམ་གྱི་ཆེད་དུ་རེད། བྱས་ཙང་དེ་ཡིན་དུས་དང་པོ་གོ་སྒྲུབ་དེ་ཡང་སྦྱོར་བ་ཆགས་ཀྱི་ཡོད་རེད། དཔེར་ན། ཐེག་ཆེན་འདི་གོ་སྒྲུབ་ཟེར་མཁན་དེ་འོག་ལ་བཞག་ནས་གོ་སྒྲུབ་དེ་འོག་ལ་བཞག་ནས་དང་པོ་ཐེག་ཆེན་མཐོང་ལམ་ལ་བརྒྱུད་ནས་སྦྱོར་བ་ཟེར་ན་དོན་དག་གཅིག་ཤེས་དགོས་རེད། དེའི་རྗེས་ལ་དེ་ནི་གོ་སྒྲུབ་དེ། འོ་ད་ཐེག་ཆེན་མཐོང་ལམ་བརྒྱུད་ནས་སྦྱོར་བ་ཚོགས་ལམ། དེ་ནི་གོ་སྒྲུབ་དེ་ཡོད་ཟེར་འགྲེལ་བ་བརྒྱབ་ན་དྲག་ས་རེད། མདོར་ན་ཐེག་ཆེན་མཐོང་ལམ་ལ་བརྒྱུད་ནས་སྦྱོར་བ་སྟེ། བརྒྱུད་ནས་ཐེག་ཆེན་མཐོང་ལམ་ཐོབ་པ་ལ་གྲ་སྒྲིག་བྱེད་མཁན་གྱི་ལམ་དེ་ལ་མིང་ཚོགས་ལམ་ཟེར་གྱི་རེད་ཟེར་བ་རེད། དེ་ལྟ་བུའི་ཚོགས་ལམ་ནས་ཨ་ནི་གོ་སྒྲུབ་འགོ་བཙུགས་ཀྱི་ཡོད་ཟེར་བ་རེད། མདོར་ན་ཐེག་ཆེན་མཐོང་ལམ་བརྒྱུད་ནས་སྦྱོར་བ་སྟེ་ཟེར་རྒྱུ་རེད། ཨ་ནི་ཐེག་པ་ཆེན་པོའི་མཐོང་ལམ་དེ་ཐོབ་པ་ལ་བརྒྱུད་ནས་དངོས་སུ་མ་ཡིན་པ་བརྒྱུད་ནས་གྲ་སྒྲིག་བྱེད་མཁན་གྱི་ལམ་དེ་ལ་ཚོགས་ལམ་ཟེར་གྱི་ཡོད་རེད། དེ་ལྟ་བུའི་ཚོགས་ལམ་ནས་ཨ་ནི་གོ་སྒྲུབ་འགོ་བཙུགས་ཀྱི་ཡོད་ཟེར་བ་སྒྲུབ་པ་བཞི་ནང་ནས་དེ་ནི། བྱས་ཙང་ཚོགས་ལམ་དེ་ཡང་སྦྱོར་བ་དང་ཟེར་བའི་སྦྱོར་བ་ཆགས་རེད། ཁོ་གྲ་སྒྲིག་བྱེད་མཁན་ལམ་རེད། ད་དེའི་རྗེས་ལ་འཇུག་སྒྲུབ་རེད་བ། འཇུག་སྒྲུབ་དེ་ལ་དངོས་སུ་སྦྱོར་བའི་སྦྱོར་བ་སྦྱོར་ལམ་ཟེར་ཡང་འཇུག་སྒྲུབ་དེ་འཇུག་སྒྲུབ་ཟེར་ཏེ་བཞག་ནས། དེ་ལ་དངོས་སུ་སྦྱོར་བ་སྦྱོར་བའི་ལམ་ཟེར། དེ་ལ་དངོས་སུ་སྦྱོར་བ་སྟེ། ཐེག་ཆེན་མཐོང་ལམ་དེ་ཐོབ་པ་ལ་དངོས་སུ་གྲ་སྒྲིག་བྱེད་མཁན་གྱི་ལམ་དེ་ལ་སྦྱོར་ལམ་ཟེར་གྱི་ཡོད་རེད། དེ་ལྟ་བུའི་སྦྱོར་ལམ་ནས་འཇུག་སྒྲུབ་འགོ་བཙུགས་ཡོད་ཟེར་བ་རེད། ད་དེ་ནི་ཚོགས་སྒྲུབ་དང་པོ་15་སྐད་ཆ་རེད། ཚོགས་སྒྲུབ་དང་པོ་15་ཟེར་དེ་མཇུག་ལ་བཞག་ནས་དེ་ལ་མངོན་སུམ་དུ་སྦྱོར་བ་སྔོན་ལ་ཁྱེར་ནས། དེ་ལ་མངོན་སུམ་དུ་སྦྱོར་བ་སྟེ། ཐེག་པ་ཆེན་པོའི་མཐོང་ལམ་མངོན་སུམ་དུ་ཐོབ་པར་བྱེད་པའི་གྲ་སྒྲིག་བྱེད་མཁན་གྱི་ལམ་དེ་ལ་ཆོས་མཆོག་ཆེན་པོ་ཟེར་གྱི་ཡོད་རེད། དེ་ལྟ་བུའི་ཆོས་མཆོག་ཆེན་པོ་ནས་ཚོགས་སྒྲུབ་དང་པོ་15་འགོ་བཙུགས་ཀྱི་ཡོད་ཟེར་བ་རེད། འོ་བྱས་ཙང་དེ་ཡིན་དུས་སྦྱོར་བ་དང་ཟེར་ཏེ། ཐེག་པ་ཆེན་པོའི་ཚོགས་ལམ་ཡང་སྦྱོར་བ་གྲ་སྒྲིག་བྱེད་མཁན་གྱི་ལམ་རེད། མཐོང་ལམ་དང་བརྒྱུད་ནས་གྲ་སྒྲིག་བྱེད་ཀྱི་ཡོད་རེད། ཨ་ནི། སྦྱོར་ལམ་དེ་སྦྱོར་བ་རེད། ག་རེ་ཟེར་ན། དེ་ནས་ཐེག་པ་ཆེན་པོའི་མཐོང་ལམ་དེ་དངོས་སུ་ཐོབ་པར་བྱེད་པའི་གྲ་སྒྲིག་བྱེད་ཀྱི་ཡོད་རེད། ཆོས་མཆོག་ཆེན་པོ་དེ་སྦྱོར་བ་རེད། ག་རེ་རེད་ཟེར་ན་ཐེག་ཆེན་མཐོང་ལམ་དེ་མངོན་སུམ་དུ་ཐོབ་པར་བྱེད་པའི་གྲ་སྒྲིག་བྱེད་པའི་ལམ་རེད་དེ། ཨ་ནི་སྦྱོར་བ་དང་ཟེར་ཏེ། གོ་སྒྲུབ། འཇུག་སྒྲུབ། ཚོགས་སྒྲུབ་གསུམ་ཡོད་པ་ནས་གོ་སྒྲུབ་ཆ་ཚང་བསྟན་གྱི་ས་མཚམས་བསྟན། འཇུག་སྒྲུབ་ཀྱི་ས་མཚམས་ཆ་ཚང་བསྟན། ཚོགས་སྒྲུབ་ལ་17ཡོད་པས་ན་དང་པོ་15གི་ས་མཚམས་བསྟན་པ་རེད་ཟེར་བ་རེད། ད་དེ་ནི་སྦྱོར་བ་དང་མཐོང་བ་དང་སྒོམ་པ་དང་ཟེར་བ་ཡིན་དུས། ད་དེ་ནི་མཐོང་བ་དང་སྒོམ་པ། མཐོང་བ་དང་སྒོམ་པ་ཞེས་པས། ཨ་ནི་ས་ཡི་ཚོགས་སྒྲུབ་དང་གཉེན་པོའི་ཚོགས་སྒྲུབ་ཀྱི་ས་མཚམས་བསྟན་པ་རེད་ཟེར་བ་རེད། མཐོང་བ་དང་ཟེར་གི་དེ་གི། མཐོང་བ་དང་། མཐོང་བ་དང་སྒོམ་པ་ཞེས་པས་ས་ཡི་ཚོགས་སྒྲུབ་ཀྱི་ས་མཚམས་ག་ནས་འགོ་བཙུགས་ཡོད་མེད། གཉེན་པོའི་ཚོགས་སྒྲུབ་ཀྱི་ས་མཚམས་ག་ནས་འགོ་བཙུགས་ཡོད་མེད་དེ་ནི་བསྟན་པ་རེད། མདོར་ན། མཐོང་བ་དང་སྒོམ་པ་དང་ཞེས་པས་ས་ཡི་ཚོགས་སྒྲུབ། དེ་ནས་16པ། དེར་བ་ག་ཚོད། ཚོགས་སྒྲུབ་16པ། ས་ཡི་ཚོགས་སྒྲུབ་ཟེར་16པ་རེད། གཉེན་པོའི་ཚོགས་སྒྲུབ་17པ་རེད། མདོར་ན་མཐོང་བ་དང་སྒོམ་པས་ཟེར་ཏེ་ས་ཡི་ཚོགས་སྒྲུབ་16པ་དེ་དང་། གཉེན་པོའི་ཚོགས་སྒྲུབ་17པ་དེ་ག་ནས་འགོ་བཙུགས་པའི་ས་མཚམས་བསྟན་པ་རེད་ཟེར་བ་རེད། ག་འདྲ་བསྟན་པ་རེད་ཟེར་ན། ས་ཡི་ཚོགས་ལ་10ཡོད་རེད། ས་རབ་ཏུ་དགའ་བ། གཉིས་པ་དྲི་མ། དང་པོ་རབ་ཏུ་དགའ་བ། གཉིས་པ་དྲི་མ་མེད་པ། ཨ་ནི་ལ་སོགས་པ་10ཡོད་པའི་ནང་ནས། དེ་ནས་ས་ཡི་ཚོགས་དང་པོ་དེ་མཐོང་བའི་ལམ་གྱི་རང་བཞིན་ཟེར་དུས། ས་ཡི་ཚོགས་དང་པོ་དེ་མཐོང་ལམ་དང་ངོ་བོ་གཅིག་རེད་ཟེར་བ་རེད། བྱས་ཙང་ས་ཡི་ཚོགས་དང་པོ་དེ། ས་ཡི་ཚོགས་སྒྲུབ་དང་པོ་དེ་ཐེག་ཆེན་མཐོང་ལམ་ནས་འགོ་བཙུགས་ཡོད་ཟེར་བ་རེད། བྱས་ཙང་དེ་ས་ཡི་ཚོགས་ལ་10ཡོད་རེད། ས་རབ་ཏུ་དགའ་བ་གཅིག་བྱས། ས་རབ་ཏུ་དགའ་བའི་ཚོགས་སྒྲུབ། དྲི་མ་མེད་པའི་ཚོགས་སྒྲུབ། ཨ་ནི་འོད་འཕྲོ་བའི་ཚོགས་སྒྲུབ་ལ་སོགས་པ་དེ་ནི་ས་ཡི་ཚོགས་སྒྲུབ་10ཡོད་པའི་ནང་ནས་ས་ཡི་ཚོགས་སྒྲུབ་དང་པོ་དེ་མཐོང་ལམ་གྱི་རང་བཞིན་ཟེར། འདི་མཐོང་ལམ་དང་ངོ་བོ་གཅིག་པ་ཡིན་ཏེ། ཐེག་པ་ཆེན་པོའི་མཐོང་ལམ་ནས་འགོ་བཙུགས་ཀྱི་ཡོད་ཟེར་བ་རེད། ད་ཕྱི་མ་དགུ་ཟེར་ས་ཡི་ཚོགས་སྒྲུབ་ལ་ཕྱི་མ་དགུ་ཡོད་རེད་བ། དེ་ནས་ས་གཉིས་པ་དྲི་མ་མེད་པའི་ཚོགས་སྒྲུབ་ལ་སོགས་དགུ་ཡོད་རེད་བ། དགུ་པོ་དེ་སྒོམ་ལམ་གྱི་རང་བཞིན་རེད། དགུ་པོ་དེ་སྒོམ་ལམ་དང་ངོ་བོ་གཅིག་རེད་ཟེར། ས་ཡི་ཚོགས་སྒྲུབ་གཉིས་པ། ས་གཉིས་པ་མཉམ་བཞག་ནས་འགོ་བཙུགས། གསུམ་པ། དེ་ནས་ས་གསུམ་པའི་མཉམ་བཞག་ནས་འགོ་བཙུགས། ས་ཡི་ཚོགས་སྒྲུབ་བཞི་པ་བཞི་པའི་མཉམ་བཞག་ནས་འགོ་བཙུགས་ཟེར་འགྲོ་ཡ་རེད་ཟེར་བ་རེད། ད་འདི་ས་ཡི་ཚོགས་ཞེས་པ་རེད། 16པ་དེ་བཤད་པ་རེད། གཉེན་པོའི་ཚོགས་སྒྲུབ་ལ་གཉིས་ཡོད་རེད་བ། མཐོང་སྤང་གཉེན་པོའི་ཚོགས་སྒྲུབ་དང་སྒོམ་སྤང་གཉེན་པོའི་ཚོགས་སྒྲུབ་གཉིས་ཡོད་རེད་ཟེར་བ་རེད། བྱས་ཙང་གཉེན་པོའི་ཚོགས་སྒྲུབ་ལ་གཉིས་ཡོད་པའི་ནང་ནས་དང་པོ་མཐོང་སྤང་གཉེན་པོའི་ཚོགས་སྒྲུབ་དེ་དང་ཐེག་པ་ཆེན་པོའི་མཐོང་ལམ་གཉིས་པོ་དེ་རང་བཞིན་ནམ་ངོ་བོ་གཅིག་བྱས་ཙང་། མཐོང་སྤང་གཉེན་པོའི་ཚོགས་སྒྲུབ་དེ་ཐེག་པ་ཆེན་པོའི་མཐོང་ལམ་ནས་ཡོད་རེད་ཟེར་བ་རེད། སྒོམ་སྤང་གཉེན་པོའི་ཚོགས་སྒྲུབ་ཟེར་བ་དེ་དང་སྒོམ་ལམ་གཉིས་པོ་རང་བཞིན་ནམ་ངོ་བོ་གཅིག་རེད་འདུག་རེད། སྒོམ་སྤང་གཉེན་པོའི་ཚོགས་སྒྲུབ་ཟེར་ན་རེད། ཐེག་པ་ཆེན་པོའི་སྒོམ་ལམ་ཟེར་ན་རེད། ངོ་བོ་གཅིག་ཡིན་དུས། ཨ་ནི་སྒོམ་སྤང་གཉེན་པོའི་ཚོགས་སྒྲུབ་དེ་འགོ་བཙུགས་ས་ཐེག་ཆེན་སྒོམ་ལམ་ནས་འགོ་བཙུགས་པ་རེད་ཟེར་བ་རེད། དེ་ཡིས་དེ་ནི་ད་མཐོང་བ་དང་སྒོམ་པ་དང་ཟེར་དུས། ཚོགས་སྒྲུབ་ལ་17ཡོད་པའི་ནང་ནས་16པ་དང་17པ་གཉིས་ཀྱི་ས་མཚམས་དེ་བཤད་པ་རེད། ཨ་ནི་ད་དེ་འགྲེལ་པ་དོན་གསལ་ནང་ན་སྦྱོར་བ་དང་མཐོང་བ་དང་སྒོམ་པ་དང་ཁྱད་པར་གྱི་ལམ་ཟེར། ཁྱད་པར་གྱི་ལམ་ཟེར་ཡོད་པ་ཡིན་དུས། ཁྱད་པར་གྱི་ལམ་ཟེར་མཁན་དེ་གིས་ངེས་འབྱུང་གི་སྒྲུབ་པའི་ས་མཚམས་དང་པོ་འགོ་བཙུགས་ས་དེ་བསྟན་པ་རེད་ཟེར་བ་རེད། དེ་རྒྱུན་མཐའི་སྔ་ལོགས་ནས་འཇོག་པའི་ཕྱིར་ཟེར་ན། ངེས་འབྱུང་གི་སྒྲུབ་པ་དེ། རྒྱུན་མཐའ་ས་བཅུ་རྒྱུན་གྱི་ཐ་མ་རྡོ་རྗེ་ལྟ་བུའི་ཏིང་འཛིན་གྱི་སྔ་ལོགས་ཟེར་ན། ད་དེའི་སྔོན་ནས་འགོ་བཙུགས་ཡོད་རེད། འཇུག་སྒྲུབ་དེ་རྒྱུན་མཐའ་བར་དུ་རེད། ས་བཅུ་རྒྱུན་གྱི་ཐ་མ་དེ་སྐད་ཅིག་གཅིག་རེད། དེའི་སྔོན་ནས་འགོ་བཙུགས་ཡོད་ཟེར་དགོས་རེད། བྱས་ཙང་ངེས་འབྱུང་གི་སྒྲུབ་པ་དེ་ས་བཅུ་རྒྱུན་གྱི་ཐ་མ་རྡོ་རྗེ་ལྟ་བུའི་ཏིང་འཛིན་གྱི་སྔ་ལོགས་ཀྱི་སྐད་ཅིག་ནས་འགོ་བཙུགས་ནས་རྒྱུན་མཐའ་བར་དུ་འཇོག་པ་རེད་ཟེར་བ་རེད། འོ་དེ་རེད། བྱས་ཙང་དེ་ཡིན་དུས་དེ་ནས་ སྦྱོར་བ་དང་མཐོང་བ་དང་སྒོམ་པ་དང་ཁྱད་པར་གྱི་ལམ་ཟེར་གི་དེ་སྒྲུབ་པ་བཞི་གི་ས་མཚམས་འདུག་བསྟན་པ་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡང་ཨ་ནི་འགྲེལ་བྱེད་དོན་གསལ་སེང་གེ་བཟང་པོའི་འགྲེལ་ཆེན་ལས་གསུང་གི་འདུག་ཟེར་བ་རེད། བརྒྱད་སྟོང་འགྲེལ་ཆེན་ལས། དེ་ལ་འཕགས་པ་ཐོགས་མེད་ཀྱིས་ཟེར་ན་ད་སྒྲུབ་པ་བཞི་ཡོད་པ་དེ་ལ་དེའི་ནང་ནས་ས་མཚམས་བཤད་དུས་འཕགས་པ་ཐོགས་མེད་ཀྱིས་འདི་གསུངས་འདུག་ཟེར། འཕགས་པ་ཐོགས་མེད་ཀྱིས་གོ་ཆའི་སྒྲུབ་པ་དང་འཇུག་པའི་སྒྲུབ་པ་དག་ནི་གོ་རིམ་བཞིན་དུ། དེ་ནས་བརྒྱུད་པ་དང་ཚོགས་ཟེར། བརྒྱུད་པ་དང་། བརྒྱུད་པའི་སྦྱོར་བའི་རང་བཞིན་ཚོགས་ཟེར་ཏེ་དངོས་སུ་སྦྱོར་བའི་རང་བཞིན་ནི་མོས་པས་སྤྱོད་པའི་སས་བསྡུས་པ་ཟེར་འགྲོ་ཡ་རེད། ད་གོ་ཆ་ཟེར་ཏེ་གཅིག་བྱས། གོ་ཆའི་སྒྲུབ་པ་དང་བརྒྱུད་པ་དང་སྦྱོར་བའི་རང་བཞིན་ཚོགས་ཟེར་སྦྱར་ཡ་རེད། ཨ་ནི་འཇུག་པ་དང་འཇུག་པ་ཟེར་བ་དང་དངོས་སུ་སྦྱོར་བའི་རང་བཞིན་མོས་པས་སྤྱོད་པའི་སས་བསྡུས་པ་ཡིན་ནོ་ཟེར་སྦྱར་ཡ་རེད། འགྲོ་སྟངས་ད་གིན་ནང་བཞིན་རེད། བཤད་སྟངས་ད་གིན་ནང་གཅིག་པ་རེད། ད་བྱས་ཙང་དེ་ཡིན་དུས་ག་ན་བརྒྱུད་པ་སྦྱོར་བའི་རང་བཞིན་ཚོགས་ཏེ། ཐེག་ཆེན་མཐོང་ལམ་ཐོབ་པ་ལ་བརྒྱུད་ནས་གྲ་སྒྲིག་བྱེད་མཁན་གྱི་ལམ་དེ་ཐེག་ཆེན་ཚོགས་ལམ་ཡིན་དུས། ཨ་ནི་གོ་ཆའི་སྒྲུབ་པ་ཟེར་མཁན་དེ་ཐེག་ཆེན་ཚོགས་ལམ་ནས་འགོ་བཙུགས་ཀྱི་ཡོད་ཟེར་བ་རེད། ད་དེ་ནས་དངོས་སུ་སྦྱོར་བའི་རང་བཞིན་མོས་པས་སྤྱོད་པའི་སས་བསྡུས་པ་ཡིན་ནོ་ཟེར་ཏེ་དངོས་སུ་སྦྱོར་བའི་རང་བཞིན་ཏེ། ཐེག་པ་ཆེན་པོ་མཐོང་ལམ་དེ་དངོས་སུ་ཐོབ་པ་ལ་གྲ་སྒྲིག་བྱེད་མཁན་གྱི་ལམ་དེ། མོས་པས་སྤྱོད་པའི་སས་བསྡུས་པ་སྟེ་སྦྱོར་ལམ་ཡིན། བྱས་ཙང་ཨ་ནི་འཇུག་སྒྲུབ་དེ་ཨ་ནི་སྦྱོར་ལམ་ནས་འགོ་བཙུགས་པ་ཡིན་ཟེར་བ་རེད། དེ་ནས་ད་ཚོགས་ཀྱི་སྒྲུབ་པ་ཞེས་པ་ཚོགས་སྒྲུབ། ཚོགས་ཀྱི་སྒྲུབ་པ་ལ་17ཡོད་པའི་ནང་ནས་དང་པོ་15། བརྩེ་བ་སྙིང་རྗེ་ཆེན་པོ་གི་ཚོགས་སྒྲུབ་ནས་འགོ་བརྩམས་འགོ་བཙུགས་ནས་ཨ་ནི་གཟུངས་ཀྱི་ཚོགས་སྒྲུབ་བར་དུ་15། དེ་15པོ་དེ་དེ་རེད། 15པོ་ག་བ་ཡོད་རེད་ཟེར་ན། མངོན་དུ་གྱུར་པའི་ལམ་གྱི་རང་བཞིན་ཏེ། ཐེག་ཆེན་མཐོང་ལམ་མངོན་སུམ་དུ་ཐོབ་པ་ལ་གྲ་སྒྲིག་བྱེད་མཁན་གྱི་ལམ་དེ་ཆོས་མཆོག་ཆེན་པོ་ཡིན་དུས། ཨ་ནི་ད་ལྟ་སྙིང་རྗེ་ཆེན་པོ་ནས་འགོ་བཙུགས་ནས་གཟུངས་ཀྱི་བར་གྱི་ཚོགས་སྒྲུབ་15པོ་དེ་ཐེག་པ་ཆེན་པོའི་ཆོས་མཆོག་གིས་བསྡུས་པ་ཡིན་ནོ་ཟེར། ཆོས་མཆོག་ནས་འགོ་བཙུགས་ནས་ཡོད་པ་ཡིན་ཟེར་དགོས་རེད། དེ་ད་གིན་དང་གཅིག་པ་གཅིག་རྐྱང་རེད། ད་གིན་ང་ཚོ་སྔོན་ལ་བཤད་དེ་དང་། དེ་ནས་ས་དང་པོ་རབ་ཏུ་དགའ་བའི་རང་བཞིན་དུ་གྱུར་པའི་ཚོགས་ཀྱི་སྒྲུབ་པ་ནི་ཟེར་ན། ཚོགས་སྒྲུབ་ལ་10ཡོད་རེད་ཟེར་བ་རེད། ས་དང་པོ་རབ་ཏུ་དགའ་བའི་རང་བཞིན་དུ་གྱུར་པའི་ཚོགས་སྒྲུབ། གཉིས་པ་དྲི་མ་མེད་པའི་རང་བཞིན་དུ་གྱུར་པའི་ཚོགས་སྒྲུབ། འོ་དེ་འདྲ་གི་ས་10གི་ཚོགས་སྒྲུབ་10ཡོད་པ་ཡིན་དུས། དེ་ནང་ནས་ས་དང་པོ་རབ་ཏུ་དགའ་བའི་རང་བཞིན་དུ་གྱུར་པའི་ཚོགས་ཀྱི་སྒྲུབ་པ་སྟེ། ས་དང་པོ་དེ་ནས་རབ་དགའ་ཡིན་པའི་ཚོགས་སྒྲུབ་དེ། མཐོང་ལམ་གྱི་བདག་ཉིད་ལ་ས། མཐོང་ལམ་དང་ངོ་བོ་གཅིག་པ་ཡིན་དུས་ཐེག་པ་ཆེན་པོའི་མཐོང་ལམ་ནས་འགོ་བཙུགས་ཀྱི་ཡོད་རེད་ཟེར་བ་རེད། མདོར་ན། ཨ་ནི་ས་ཡི་ཚོགས་སྒྲུབ་ལ་10ཡོད་པའི་ནང་ནས་ས་ཡི་ཚོགས་སྒྲུབ་དང་པོ་དེ་མཐོང་ལམ་ནས་འགོ་བཙུགས་ཟེར་བ་རེད། ཨ་ནི་གཉིས་པ་ས་གཉིས་པ་ལ་སོགས་པའི་རང་བཞིན་བསྒོམ་པའི་ལམ་གྱི་ཡིན། ས་གཉིས་པ་ལ་སོགས་པའི་རང་བཞིན་བསྒོམ་པའི་ལམ་གྱི་ངོ་བོ་ཡིན་ཅིང་སྟེ། ཨ་ནི་ས་ཡི་ཚོགས་སྒྲུབ་གཉིས་པ། ས་ཡི་ཚོགས་སྒྲུབ་གསུམ་པ། ས་ཡི་ཚོགས་སྒྲུབ་བཞི་པ་ལ་སོགས་པའི་དགུ་པོ་དེ་སྒོམ་ལམ་དང་ངོ་བོ་གཅིག་པ་ཡིན་དུས་ཐེག་པ་ཆེན་པོའི་སྒོམ་ལམ་ནས་འགོ་བཙུགས་པ་རེད་ཟེར་བ་རེད། འོ་ད་འདི་གི་ཨ་ནི་ཆ་ཚང་འདྲ་བོ་བཤད་སོང་བ་རེད། ད་ག་སོ་རེད། གོ་སྒྲུབ་ཀྱི་ས་མཚམས་དེ་ཆ་ཚང་ཤེས། འཇུག་སྒྲུབ་ཀྱི་ས་མཚམས་དེ་ཆ་ཚང་ཤེས། ཚོགས་སྒྲུབ་དང་པོ་15འི་ས་མཚམས་ཆ་ཚང་ཤེས། ད་ཚོགས་སྒྲུབ་ཕྱི་མ་ལ་16པ་དེ་ནས་ས་ཡི་ཚོགས་སྒྲུབ་དང་17པ་གཉེན་པོའི་ཚོགས་སྒྲུབ་གཉིས་ཡོད་པའི་ནང་ནས། ས་ཡི་ཚོགས་སྒྲུབ་ཀྱི་ས་མཚམས་དེ་བཤད་སོང་བ་རེད། ད་གཉེན་པོའི་ཚོགས་སྒྲུབ་རེད། གཉེན་པོའི་ཕྱོགས་ཀྱི་བདག་ཉིད་ཅན་གྱི་ཚོགས་ཀྱི་སྒྲུབ་པ་སྟེ། གཉིས་ཡོད་རེད། དེ་ནས་མཐོང་སྤང་གཉེན་པོའི་ཚོགས་སྒྲུབ་དང་སྒོམ་སྤང་གཉེན་པོའི་ཚོགས་སྒྲུབ་གཉིས་པོ་ནི་ཟེར་བ་རེད། ལམ་གཉིས་ཀའི་སྤྱོད་ཡུལ་གྱི་ཡིན་ནོ་སྟེ། དང་པོ་དེ་ཐེག་ཆེན་མཐོང་ལམ་ནས་འགོ་བཙུགས་རེད། གཉིས་པ་དེ་ཐེག་པ་ཆེན་པོའི་སྒོམ་ལམ་ནས་འགོ་བཙུགས་རེད་ཟེར་བ་རེད། མདོར་ན། གཉེན་པོའི་ཕྱོགས་ཀྱི་བདག་ཉིད་ཅན་གྱི་ཚོགས་ཀྱི་སྒྲུབ་པ་སྟེ། དེ་ནས་མཐོང་སྤང་གཉེན་པོའི་ཚོགས་སྒྲུབ་དང་སྒོམ་སྤང་གཉེན་པོའི་ཚོགས་སྒྲུབ་གཉིས་པོ་ནི་ཟེར་བ་རེད། ལམ་གཉིས་ཀའི་སྤྱོད་ཡུལ་ཅན་ཏེ། ཐེག་ཆེན་མཐོང་ལམ་དང་ཐེག་ཆེན་སྒོམ་ལམ་ནས་འགོ་བཙུགས་ནས་ཡོད་པ་ཡིན་ཟེར་བ་རེད། བྱས་ཙང་དེ་ཡིན་དུས་གཉེན་པོའི་ཚོགས་སྒྲུབ་ཟེར་མཁན་ལ་གཉིས་ཡོད་པའི་ནང་ན་མཐོང་སྤང་གཉེན་པོའི་ཚོགས་སྒྲུབ་དེ་མཐོང་ལམ་ནས་འགོ་བཙུགས་ཀྱི་རེད། སྒོམ་སྤང་གཉེན་པོའི་ཚོགས་སྒྲུབ་དེ་སྒོམ་ལམ་ནས་འགོ་བཙུགས་ཀྱི་རེད་ཟེར་བ་རེད། ད་དེ་ནི་ངེས་འབྱུང་སྒྲུབ་པའི་ས་མཚམས་རེད། ངེས་པར་འབྱུང་བའི་སྒྲུབ་པ་ནི་སྒོམ་པའི་ལམ་ལ་བརྟེན་པ་ཡིན་ནོ་ཟེར་ནས། སྒྲུབ་པ་བཞི་པ་ངེས་འབྱུང་གི་སྒྲུབ་པ་ཟེར་མཁན་དེ་སྒོམ་པའི་ལམ་ལ་བརྟེན་པ་སྟེ། ས་བཅུའི་རྒྱུན་གྱི་ཐ་མའི་སྔ་ལོགས་ནས་འགོ་བཙུགས་ནས་ས་བཅུའི་རྒྱུན་མཐའ་བར་དུ། དེ་ནི་ངེས་འབྱུང་གི་སྒྲུབ་པ་དེ་གི་ས་མཚམས་རེད་ཟེར་བ་རེད། ཞེས་གསུངས་སོ། ད་འདི་ཤེས་པ་རེད། ཨ་ནི་ས་མཚམས་རེད། ད་མདོར་ན་འདིའི་སྐབས་སུ་མཐའ་དཔྱད་དུས་དེ་ནི་ས་མཚམས་ལ། དེ་ནས་དགག་བཞག་སྤོང་གསུམ་ཡོད་པའི་ནང་ནས་གཞན་ལུགས་བཀག་ནས་རང་ལུགས་ས་མཚམས་དེ་འདྲ་ཡིན་ཟེར་བ་རེད། དེ་ནས་དོན་ཚན་གཞན་དག་ཅིག་དེ་ལྟར་དེ་དག་སོ་སོར་སྦྱིན་ལ་སོགས་ཞེས་པའི་སྐབས་སུ་ཟེར་བ་རེད། ད་དེ་གོ་སྒྲུབ་བཤད་པའི་སྐབས་ལ་བཤད་པའི་གོ་སྒྲུབ་ཀྱི་མཚན་ཉིད། ད་དེ་ནས་གོ་སྒྲུབ་ཟེར་ན་འདི་འདྲ་ཅིག་ཟེར་གི་རེད། འཇུག་སྒྲུབ་ཟེར་ན་འདི་འདྲ་ཅིག་ཟེར་གི་རེད། རིམ་པ་བཞིན་དུ་བཤད་ཀྱི་ཡོད་པ་ཡིན་དུས་དང་པོ་གོ་སྒྲུབ་ཀྱི་མཚན་ཉིད། གོ་སྒྲུབ་ཀྱི་མཚན་ཉིད་དང་། ཕར་ཕྱིན་དྲུག་གི་མཐའ་དཔྱད་པ་གཉིས་ཡོད་པའི་ནང་ནས་དང་པོ་གོ་སྒྲུབ་ཀྱི་མཚན་ཉིད་ལ་གཞན་ལུགས་དགག་པ་རང་ལུགས་བཤད་པ་རྩོད་པ་སྤོང་བ་གསུམ་ཡོད་པའི་ནང་ནས་དང་པོ་གཞན་ལུགས་དགག་པ་ལ། དང་པོར་ཁ་ཅིག་གི་མཚན་ཉིད་བཞག་དེ་བཀག་པ་གཉིས་ཡོད་པའི་ནང་དང་པོ་ཁ་ཅིག་གི་མཚན་ཉིད་ཡིན་ཟེར་གི་རེད། ཕར་ཕྱིན་རེ་རེའི་ནང་དུ་ཕར་ཕྱིན་དྲུག་དྲུག་ཚང་བར་བསྡུས་ནས་ཉམས་སུ་ལེན་པའི་སེམས་པའི་བྱ་བ་ཟེར་འདི་ཡིན་ཟེར་བ་རེད། ད་འདི་ག་རེ་མ་བྱུང་བ་རེད་ཟེར་དུས་འདི་མཚན་ཉིད་དེ་ཁྱབ་ཆེ་སོང་བ་རེད། ག་རེ་ཟེར་ན་མཚན་གཞི་མ་ཡིན་པ་སྟེང་གཅིག་སྟེང་དུ་འགྲོ་སོང་བ་རེད། འདི་ཚང་མ་ད་ལྟ་དེ་ཕར་ཕྱིན་རེ་རེའི་ནང་དུ་ཟེར་ན་དཔེར་ན་སྦྱིན་པ་ལྟ་བུའི་ཕར་ཕྱིན་གཅིག་གི་ནང་དུ། ཕར་ཕྱིན་དྲུག་ག་དེ་ནས་ཚང་བར་ཉམས་ལེན་བྱེད་མཁན་གྱི་བྱང་ཆུབ་སེམས་དཔའི་བྱ་བ་ཟེར་སོར་ཆགས་སོང་བ་རེད། འདི་ག་ལ་རྦད་ཁོ་རང་ཁ་ཁ་ཆགས་སོང་བ་རེད། འདི་ཕར་ཕྱིན་རེ་རེའི་ནང་དུ་ཕར་ཕྱིན་དྲུག་དྲུག་ཚང་བར་དུ་ཉམས་སུ་ལེན་པ་ཟེར་མཁན་དེ་བྱང་ཆུབ་སེམས་དཔའ་ལ་སྦྱར། ཨ་ནི་བྱ་བ་དེ་གོ་སྒྲུབ་ཡིན་ཟེར་ལབ་དགོས་རེད། འདི་མ་བྱུང་བ་རེད། འདི་ཁྱབ་ཆེ་སོང་བ་རེད་བ། མཚན་གཞི་མ་ཡིན་པ་གཅིག་གི་སྟེང་དུ་འགྲོ་སོང་བ་རེད། དེ་བྱ་བ་དེ་ལ་ལུས་ཀྱི་བྱ་བ་ཡོད་རེད། ངག་གི་བྱ་བ་ཡོད་རེད། དེ་ནི་ལུས་ཀྱི་བྱ་བ། འདི་གོ་སྒྲུབ་མཚན་ནི། དེ་ནས་ལུས་ཀྱི་བྱ་བ་ཕྱག་འཚལ་མཁན་གྱི་བྱང་ཆུབ་སེམས་དཔའ་དེ། དཔེར་ན། ལུས་ཀྱི་བྱང་ཆུབ་སེམས་དཔའི་གི་ལུས་ཀྱི་བྱ་བ་ཕྱག་འཚལ་བ་ལྟ་བུ་དེ། ཨ་ནི་གོ་སྒྲུབ་ཆགས་འགྲོ་གི་ཡོད་རེད། འདི་སྐབས་བྱས་ན་ཁོས་ཟེར་དུས། ཕར་ཕྱིན་རེ་རེའི་ནང་དུ་ཕར་ཕྱིན་དྲུག་དྲུག་ཚང་བར་བསྡུས་ནས་ཉམས་སུ་ལེན་པ་ཟེར་དུས། སྦྱིན་པ་ལྟ་བུ་ཕར་ཕྱིན་གཅིག་གི་ནང་དུ་ཕར་ཕྱིན་དྲུག་ག་ཚང་བ་ཡོད་པ་བྱས་ནས་ཉམས་སུ་ལེན་མཁན་གྱི་བྱང་ཆུབ་སེམས་དཔའ་དེའི་གི་བྱ་བ་དེ་གོ་སྒྲུབ་ཡིན་ཟེར་བ་རེད། ཨ་ནི་ག་རེ་ལབ་ནའི་འགྲིག་རེད། མདོར་ན་སྦྱིན་པ་ལ་སོགས་པ་ཕར་ཕྱིན་རེ་རེའི་ནང་དུ་ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་དྲུག་ཚང་བར་བསྡུས་ནས་ཉམས་སུ་ལེན་པའི་བྱང་ཆུབ་སེམས་དཔའ་དེའི་བྱ་བ་དེ་གོ་སྒྲུབ་ཀྱི་མཚན་ཉིད་ཡིན་ཟེར་བ་རེད། ད་འདི་གི་བྱ་བ་ཟེར་མཁན་དེ་མ་བྱུང་བ་རེད། རོ་དེ་མ་ཡོང་བའི་ལྟེ་བ་དེ། བྱ་བ་ལ་ལུས་ཀྱི་བྱ་བ་ངག་གི་བྱ་བ་སེམས་ཀྱི་བྱ་བ་གསུམ་ཡོད་པ་ཡིན་དུས་ཨ་ནི་ལུས་ཀྱི་བྱ་བ་དེའང་གོ་སྒྲུབ་ཆགས་ཀྱི་མ་རེད། ངག་གི་བྱ་བ་དེའང་གོ་སྒྲུབ་ཆགས་ཀྱི་མ་རེད། ད་ནང་བཞིན་ཡང་ཁ་ཅིག་འདིར་ཟེར་འདི་ད་ཁྱབ་ཆེ་སོང་བ་རེད། དེ་ལྟར་ཉམས་སུ་ལེན་པའི་སེམས་བསམ་པའི་བརྩོན་འགྲུས་གཙོ་བོར་གྱུར་པའི་བྱང་ཆུབ་སེམས་དཔའི་བྱ་བ་ཟེར་འདི་ཡང་མ་བྱུང་བ་རེད། ཕར་ཕྱིན་རེ་རེའི་ནང་དུ་ཕར་ཕྱིན་དྲུག་དྲུག་ཚང་བར་བསྡུས་ནས་དེ་ལྟར་ཉམས་སུ་ལེན་པའི་ཨ་ནི་བསམ་པའི་བརྩོན་འགྲུས་ཟེར་ན་གོ་ཆའི་བརྩོན་འགྲུས་འདྲ་བོ་རེད། གོ་ཆའི་བརྩོན་འགྲུས་གཙོ་བོར་གྱུར་པའི་བྱང་ཆུབ་སེམས་དཔའི་བྱ་བ་དེ་ཨ་ནི་གོ་སྒྲུབ་ཀྱི་མཚན་ཉིད་ཡིན་ཟེར་བ་རེད། འདི་ཡང་གཅིག་པ་རེད། ཨ་ནི་ཁྱབ་ཆེ་སོང་བ་རེད། མཚན་གཞི་མ་ཡིན་པ་ཅིག་སྟེང་སོང་རེད། ད་འདི་དུས་བྱ་བ་དེ་གོ་སྒྲུབ་ཆགས་འགྲོ་གི་ཡོད་རེད། བྱ་བ་དེ་གོ་སྒྲུབ་བྱས་ན་ལུས་ཀྱི་བྱ་བ་དེ་གོ་སྒྲུབ་ཆགས་འགྲོ་གི་རེད། འོ་དེ་མ་བྱུང་ཟེར་གྱི་རེད། ཁྱབ་ཆེ་སོང་བ་རེད། ད་དེ་ནས་སྒྲུབ་པ་ཁྱད་པར་གཞན་དང་ལྡན་ཞིང་ཟེར་ན། ཐེག་པ་ཆེན་པོའི་ཉམས་ལེན་ཡིན་མཁན་ཁྱད་ཆོས་བཞི་ཡོད་མཁན་གཞིར་བཞག་པའི་སྟེང་དུ་ཨ་ནི་གོ་ཆའི་བརྩོན་འགྲུས་ཀྱིས་ཀུན་ནས་བསླངས་པའི་བྱ་བ་ཟེར་ན། རྒྱུད་སྐུལ་བྱེད་མཁན་དེ་གོ་ཆའི་བརྩོན་འགྲུས་བྱས། གོ་ཆའི་བརྩོན་འགྲུས་ཀྱིས་རྒྱུད་བསྐུལ་བའི་བྱ་བ་དེ་དེ་ནི་གོ་སྒྲུབ་ཡིན་ཟེར་བ་རེད། ད་ཁོས་ཟེར་དུས་ད་འདི་མ་ཁྱབ་པའི་ཆགས་སོང་རེད། གམ་འདི་ལ་མ་ཁྱབ་པའི་སྐྱོན་ཡོད་རེད། འདི་རང་གི་མཚན་གཞི་ལ་མ་ཁྱབ་པའི་སྐྱོན་ཡོད་རེད། ག་རེ་ཟེར་ན། ཁོས་ཟེར་དུས་ཐེག་པ་ཆེན་པོའི་ཉམས་ལེན་ཡིན་མཁན་ཁྱད་ཆོས་བཞི་ཡོད་མཁན། ཨ་ནི་དེ་ནི་གོ་ཆའི་བརྩོན་འགྲུས་ཀྱིས་རྒྱུད་བསྐུལ་བའི་བྱ་བ་དེ་དེ་ནི་གོ་སྒྲུབ་ཡིན་ཟེར་དགོས་རེད། དེ་ལ་ཁྱབ་ཆེ་བའི་སྐྱོན་ཡོང་དགོས་རེད། ཡང་དེ་གང་ཞིག་གཅིག་པ་རེད། སྒྲུབ་པ་ཁྱད་པར་གཞན་ལྡན་དེ་གང་ཞིག་གོ་ཆའི་བརྩོན་འགྲུས་གཙོ་བོར་གྱུར་པ་ཟེར་ན། སྤྱིར་བཏང་ནས་ཐེག་པ་ཆེན་པོའི་ཉམས་ལེན་ཡིན་པ་ཁྱད་ཆོས་བཞི་ཡོད་པ་ཡིན་པ། ཨ་ནི་དེའི་སྟེང་དུ་གོ་ཆའི་བརྩོན་འགྲུས་དེ་གཙོ་བོ་ཡིན་པ། དེ་འདྲ་དེ་གོ་སྒྲུབ་ཡིན་ཟེར་གོ་རེད། འདི་ཡང་གཅིག་པ་རེད་ད། ཁ་སོ་ནི་འདི་ཁྱབ་ཆེ་བའི་གྲངས་རེད། ཡང་ཁ་ཅིག་འདི་འདྲ་ཟེར་གྱི་འདུག་སྦྱིན་སོགས་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པའི་གོ་ཆའི་བརྩོན་འགྲུས་གཙོ་བོར་གྱུར་པ། སྦྱིན་པ་ཚུལ་ཁྲིམས་ལ་སོགས་པ་དེ་ནི་རེ་རེ་ཡང་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པའི་གོ་ཆའི་བརྩོན་འགྲུས་གཙོ་བོར་གྱུར་པ་དེ་དེ་ནི་གོ་སྒྲུབ་ཀྱི་མཚན་ཉིད་ཡིན་ཟེར་གོ་རེད། ད་འདི་ད་ནི་གོ་ཆ་ཟེར་དེ་དང་གོ་ཆའི་བརྩོན་འགྲུས་གཉིས་པོ་དེ་འཁྲུག་སོང་ཡིན་ས་རེད། འདི་ག་ལ་ག་རེ་ཟེར་ཁོ་གི་ཟེར་དུས། དེ་ནས་ཕར་ཕྱིན་གཅིག་ཉམས་སུ་ལེན་པ་ཡིན་ན་ཡང་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་མཁན་གྱི་དེ་ནས་གོ་ཆའི་བརྩོན་འགྲུས་གཙོ་བོ་གོ་ཆའི་བརྩོན་འགྲུས་དེ་ཟེར་བ་རེད། འདི་ཟེར་འདུག་ཕར་ཕྱིན་རེ་རེ་ཡང་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་མཁན་གྱི་དེ་ནས་ཉམས་ལེན་གཙོ་བོ་གོ་ཆའི་བརྩོན་འགྲུས་ཡིན་མཁན་དེ་དེ་ནི་གོ་སྒྲུབ་ཡིན་ཟེར་བ་རེད། ད་འདི་གི་སྦྱིན་སོགས་ཕར་ཕྱིན་དྲུག་པོ་ག་རེ་ཉམས་སུ་ལེན་པ་ཡིན་ན་ཡང་། སྦྱིན་པ་ལྟ་བུ་གཅིག་ཉམས་སུ་ལེན་པའི་སྐབས་སུ་ཡང་ཕར་ཕྱིན་དྲུག་ཀ་ཉམས་སུ་ལེན་པ། དེ་བྱས་ཙང་སྦྱིན་པ་ལྟ་བུ་གཅིག་ཉམས་སུ་ལེན་པའི་སྐབས་སུ་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་མཁན་གཙོ་བོ་གོ་ཆའི་བརྩོན་འགྲུས་ཡིན་མཁན་དེ་གོ་སྒྲུབ་ཡིན་ཟེར་དགོས་རེད། ད་ཁྱད་པར་ཡོད་མ་རེད། གོ་སྒྲུབ་ཡིན་ན་གོ་ཆའི་བརྩོན་འགྲུས་གཙོ་བོ་ཡིན་པའི་ཁྱབ་པ་ཡོད་མ་རེད། བྱས་ཙང་མཚན་ཉིད་ཐ་མ་གཉིས་པོ་དེ་གི་གོ་སྒྲུབ་ཡིན་ན་གཙོ་བོ་གོ་ཆའི་བརྩོན་འགྲུས་ཡིན་པའི་ཁྱབ་པ་ཁས་བླངས་སོང་རེད། ཁྱབ་པ་ཡོད་མ་རེད། དེ་ནས་སྦྱོར་བའི་བརྩོན་འགྲུས་ཡང་ཡོད་རེད། སྦྱོར་བའི་བརྩོན་འགྲུས་ཡང་ཡོད་ཡོད་དེ་རེད་བ། ད་འདི་རེད་ག་སོ་རེད། མ་ཁྱབ་པ་ཆགས་འགྲོ་གི་ཡོད་རེད། དེ་ག་རེ་ཟེར་ན་ཁོ་གིས་ཟེར་དུས་སྐྱོན་ག་རེ་བྱས་པ་རེད་ཟེར་དུས་མཚན་ཉིད་ད་འདི་རེད་བ་ག་སོ་རེད། བཞི་པ་དང་ལྔ་པ་གཉིས་ག་རེ་བྱས་པ་རེད་ཟེར་དུས། གོ་སྒྲུབ་ཡིན་ན་གཙོ་བོ་གོ་ཆའི་བརྩོན་འགྲུས་ཡིན་པའི་ཁྱབ་པ་ཁས་བླངས་སོང་བ་རེད། དེ་མ་བྱུང་རེད། དེ་ག་རེ་ཟེར་ན་གོ་སྒྲུབ་ཡིན་པ་གོ་ཆའི་བརྩོན་འགྲུས་གཙོ་བོ་མ་ཡིན་མཁན་ཅིག་ཡོད་རེད། དཔེར་ན་གཙོ་བོ་སྦྱོར་བའི་བརྩོན་འགྲུས་ཡིན་མཁན་ཅིག་འོ་དེ་མ་བྱུང་བ་ཡིན་ཟེར་གྱི་རེད། ད་མ་ཁྱབ་པ་རེད། ད་དང་པོ་ལ་ཟེར་ན་ད་དེ་རེད། མཚན་ཉིད་དང་པོ་དེ་རེད། ཕར་ཕྱིན་རེ་རེའི་ནང་དུ་ཕར་ཕྱིན་དྲུག་ལྡན་དུ་ཚང་བར་བསྡུས་ནས་ཉམས་སུ་ལེན་པའི་བྱང་ཆུབ་སེམས་དཔའི་བྱ་བ་ཟེར་མཁན་དེ་ལ། འོ་ན། ཕར་ཕྱིན་རེ་རེའི་ནང་དུ་ཕར་ཕྱིན་དྲུག་དྲུག་ཚང་བར་བསྡུས་ནས་ཉམས་སུ་ལེན་པའི་བྱང་ཆུབ་སེམས་དཔའི་ལུས་ཀྱི་བྱ་བ་ཕྱག་འཚལ་བ་ལྟ་བུ་དེ་ཆོས་ཅན་ཟེར་བ་རེད། ད་ཁོ་གི་མཚན་ཉིད་ཡོངས་རྫོགས་བྱང་ཆུབ་སེམས་དཔའ་ལ་སྦྱར་ནས། དེ་ནི་ཡོན་ཏན་ཡག་པོ་ཡོད་མཁན་གྱི་དེ་འདི་སོར་ཆགས་སོང་རེད། ཡོན་ཏན་ཡག་པོ་ཡོད་པའི་བྱང་ཆུབ་སེམས་དཔའ་དེ་གི་བྱ་བ་དེ་ཨ་ནི་ག་སོ་རེད། གོ་སྒྲུབ་ཡིན་ལབ་པ་དང་གཅིག་པ་རེད། འདི་རེད། ཕར་ཕྱིན་འདི་ག་ལ་ཕར་ཕྱིན་རེ་རེ་ཡང་ཕར་ཕྱིན་དྲུག་དྲུག་ཚང་བར་བསྡུས་ནས་ཉམས་སུ་ལེན་པའི་བྱང་ཆུབ་སེམས་དཔའ་དེ་གི་ལུས་ཀྱི་བྱ་བ་དེ་རེད་བ། དེ་བྱ་བ་ལ་ལུས་ཀྱི་བྱ་བ་ཡོང་གི་རེད། ད་འདི་ལུས་ཀྱི་བྱ་བ་དེ། ལུས་ཀྱི་བྱ་བ་དེ་ལ་ག་སོ་རེད། གོ་སྒྲུབ་མ་རེད་དེ། འདིའི་སྟེང་དུ་མཚན་ཉིད་དེ་ཞུགས་སོང་བ་རེད། དེ་ཡིན་དུས་མ་ཁྱབ་པའི་སྐྱོན་ཆགས་སོང་རེད་བ། བྱས་ཙང་ཕར་ཕྱིན་རེ་རེའི་ནང་དུ་ཕར་ཕྱིན་དྲུག་དྲུག་ཚང་བར་བསྡུས་ནས་ཉམས་སུ་ལེན་མཁན་བྱང་ཆུབ་སེམས་དཔའ་དེ་ཡི་ལུས་ཀྱི་བྱ་བ་ཕྱག་འཚལ་བ་ཆོས་ཅན། གོ་སྒྲུབ་ཡིན་པ་དེར་ཐལ། ཁྱོད་རང་གི་གོ་སྒྲུབ་ཀྱི་མཚན་ཉིད། ཨ་ནི་ཕར་ཕྱིན་རེ་རེའི་ནང་དུ་ཕར་ཕྱིན་དྲུག་དྲུག་ཚང་བར་བསྡུས་ནས་ཉམས་སུ་ལེན་པའི་བྱང་ཆུབ་སེམས་དཔའི་བྱ་བ་ཟེར་མཁན་དེ་ཡིན་པའི་ཕྱིར་ཟེར་བ་རེད། དེ་ནས་དེ་རེད་ད། དེ་ནས་འདོད་ཟེར་ད་རྟགས་མ་གྲུབ་ལབ་ཐུབ་ཡས་ཡོད་མ་རེད། དེ་ནས་ཁོ་རང་ཁས་ལེན་ས་རེད། མ་ཁྱབ་ཟེར་ལབ་ས་ག་ས་རེད། ད་རྟགས་མ་གྲུབ་ཟེར་ལབ་ས་ཡོད་མ་རེད། འདི་སྐབས་ལ་ཁོ་རང་གི་མཚན་ཉིད་ཁས་བླངས་སོང་རེད། ཡིན་ན་ཡང་རྟགས་དང་གསལ་བ་ལ་ཁྱབ་པ་མེད་པ་དེ་ཆོས་ཅན་གྱིས་འགྲུབ་ཀྱི་རེད་ཟེར་བ་རེད། ད་དེ་མཚན་ཉིད་དེ་ཡིན་ན་མཚོན་བྱ་གོ་སྒྲུབ་དེ་ཡིན་པའི་ཁྱབ་པ་མེད་པ་ཅིག་ཆོས་ཅན་དེ་གིས་འགྲུབ་ཀྱི་འདུག་ཟེར་བ་རེད། རྟགས་གསལ་ཆོས་ཅན་གྱིས་གྲུབ་ཟེར་ན་རྟགས་དེ་གསལ་བ་ལ་ཁྱབ་པ་མེད་པའི་རྣམ་གཞག་དེ་སྐབས་ཀྱི་ཆོས་ཅན་ལུས་ཀྱི་བྱ་བ་ཟེར་མཁན་དེ་འགྲུབ་ཀྱི་འདུག་ཟེར་བ་རེད། ལུས་ཀྱི་བྱ་བ་དེ་ཨ་ནི་གོ་སྒྲུབ་རེད་ཡོད་མ་རེད། བྱས་ཙང་དེ་ཡིན་དུས་མཚན་ཉིད་དེ་ཞུགས་ན་མཚོན་བྱ་དེ་ཡིན་པས་མ་ཁྱབ་པ་ཅིག་འདུག་ཟེར་བ་རེད། གཉིས་པ། དེས་གཉིས་པ་ཡང་ཁེགས་ཟེར་ན། ད་ལྟའི་ཐལ་འགྱུར་དེས་སོ། ད་ལྟ་བཏང་མ་ཐག་པའི་ཐལ་འགྱུར་དེས། མཚན་ཉིད་གཉིས་པ་ཡང་། དེ་ནི་མཚན་ཉིད་མཚན་ལྡན་ཡིན་པར་ཁེགས་ཟེར་བ་རེད། མཚན་ཉིད་གཉིས་པ་དེ་ལ་རྟགས་གསལ་ད་རང་འགྲོ་གི་རེད། ད་ལྟ་ཐལ་འགྱུར་དེས་སོ། ད་ལྟ་བཏང་མ་ཐག་པའི་ཐལ་འགྱུར་དེས། མཚན་ཉིད་གཉིས་པ་ཡང་ཞོར་ལ་ཁེགས་པ་ཆགས་འགྲོ་གི་རེད་ཟེར་བ་རེད། གཅིག་པར་མཚན་ཉིད་གཉིས་པ་ལ་ཡང་། ཕར་ཕྱིན་རེ་རེའི་ནང་དུ་ཕར་ཕྱིན་དྲུག་ལྡན་དུ་ཚང་བར་ཉམས་སུ་ལེན་པའི་བྱང་ཆུབ་སེམས་དཔའི་ངག་གི་བྱ་བ་ཆོས་ཅན། གོ་སྒྲུབ་དེ་ལྟར་མཚན་ཉིད་དེའི་ཕྱིར་ཟེར་ནས་རྟགས་གསལ་གཅིག་པ་འགྲོ་གི་རེད་ཟེར་བ་རེད། བྱས་ཙང་མཚན་ཉིད་ཐལ་འགྱུར་འདི་གི་རྟགས་གསལ་དང་པོ་དེ། དེ་ནས་ཐལ་འགྱུར་འདི་གི་དེ་ནས་མཚན་ཉིད་དང་པོ་དེ་མཚན་ཉིད་རྣམ་དག་མ་ཡིན་པར་གཏན་ལ་ཕེབས་པ་བཞིན་དུ། དེ་ནས་ཐལ་འགྱུར་འདི་གི་མཚན་ཉིད་གཉིས་པ་དེའང་མཚན་ཉིད་མཚན་ལྡན་མ་ཡིན་པར་གཏན་ལ་ཕབ་ཐུབ་ཀྱི་རེད་ཟེར་བ་རེད། བྱས་ཙང་གོང་དུ་ཞུས་མ་ཐག་པའི་ཐལ་འགྱུར་དེས་ཨ་ནི་མཚན་ཉིད་གཉིས་པ་དེའང་ཁེགས་པར་བྱས་པ་ཡིན་ཟེར་བ་རེད། ད་མཚན་ཉིད་གསུམ་པ་དེ་རེད། ད་ཁོས་ཀྱི་གོ་སྒྲུབ་ཀྱི་སྔོན་ལ་གོ་སྒྲུབ་ཡོད་པར། ཁོས་ཀྱི་གོ་སྒྲུབ་ཀྱི་སྔོན་ལ་གོ་སྒྲུབ་ཡོད་པར་ཁས་བླངས་སོང་བ་རེད། དེ་མ་བྱུང་བ་རེད་བ། ད་འདི་བརྒྱུད་སྐུལ་བྱེད་མཁན་དེ། གོ་བྱེད་བརྩོན་འགྲུས་ཀྱི་བར། གོ་བྱེད་བརྩོན་འགྲུས་ཀྱི་སྔོན་ལ་གོ་བྱེད་བརྩོན་འགྲུས་ཡོད་པར་ཆགས་སོང་བ་རེད། དེ་རེད། གོ་བྱེད་བརྩོན་འགྲུས་ཀྱི་སྔོན་ལ་གོ་བྱེད་བརྩོན་འགྲུས་ཡོད་པར་ཁས་བླངས་སོང་བ་རེད། དེ་མ་བྱུང་བ་རེད། ད་མཚན་ཉིད་གསུམ་པ་དེ་རེད། མཚན་ཉིད་གསུམ་པ་དེ་རེད་བ། ཁ་སོ་རེད། སྒྲུབ་པ་ཁྱད་པར་བཞི་ལྡན་གང་ཞིག་གོ་བྱེད་བརྩོན་འགྲུས་ཀྱིས་ཀུན་ནས་བསླངས་པའི་བྱ་བ་ཟེར་དེ་བྱས་པ་རེད། བྱ་བ་དེ་རེད། ད་དེ་འདི་ལ་མ་བྱུང་བ་རེད། ད་ལྟ་དེ་མཚན་ཉིད་འདི་ལ། འོ་ན་འདི་ཡང་ཁྱབ་ཆེ་སོང་། ཐེག་ཆེན། ད་དང་པོ་གཉིས་པོ་དེ་ད་མ་ཁྱབ་པ་རེད་བ། ག་ཚོད་རེད། ཁྱབ་ཆེ་སོང་རེད། ད་འདི་མ་ཁྱབ་པ་རེད། ཐེག་ཆེན་ཚོགས་ལམ་ཐོབ་མ་ཐག་པའི་གོ་བྱེད་བརྩོན་འགྲུས་ཆོས་ཅན། ཨ་ནི་ཁྱོད་རང་གིས་བཞག་པའི་མཚན་ཉིད། སྒྲུབ་པ་ཁྱད་པར་བཞི་ལྡན་གང་ཞིག་གོ་བྱེད་བརྩོན་འགྲུས་ཀྱིས་ཀུན་ནས་བསླངས་པའི་བྱ་བ་ཟེར་མཁན་དེ་ཡིན་པར་ཐལ། མཚོན་བྱ་གོ་སྒྲུབ་ཡིན་པ་དེའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་ཏེ། སྒྲུབ་པ་ཁྱད་པར་བཞི་ལྡན་གང་ཞིག་གོ་བྱེད་བརྩོན་འགྲུས་ཀྱིས་ཀུན་ནས་བསླངས་པའི་བྱ་བ་ཟེར་མཁན་མ་འདོད་ཟེར་བ་ཡིན་ན། འོ་ན་ཁྱོད་ཀྱི་སྔོན་དུ་ཟེར་ན་ཐེག་ཆེན་ཚོགས་ལམ་ཐོབ་མ་ཐག་པའི་གོ་བྱེད་བརྩོན་འགྲུས་ཁྱོད་ཀྱི་སྔ་རོལ་དུ་གོ་བྱེད་བརྩོན་འགྲུས་སོང་ཟིན་པར་ཐལ། རྩ་བའི་ཐལ་འགྱུར་སྒྲུབ་པ་ཁྱད་པར་བཞི་ལྡན་གང་ཞིག་གོ་བྱེད་བརྩོན་འགྲུས་ཀྱིས་ཀུན་ནས་བསླངས་པའི་བྱ་བ་ཟེར་མཁན་དེ་ཡིན་པར་ཁྱེད་རང་འདོད་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས་ཁྱོད་ཀྱི་སྔ་རོལ་དུ་གོ་བྱེད་བརྩོན་འགྲུས་སོང་བར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། འོ་ན་ཆོས་ཅན། དེ་ནས་ཐེག་ཆེན་ཚོགས་ལམ་ཐོབ་མ་ཐག་པའི་གོ་བྱེད་བརྩོན་འགྲུས་དེ་ཆོས་ཅན། གོ་སྒྲུབ་མ་ཡིན་པར་ཐལ། དེ་ནས་ཁྱོད་ཀྱི་སྔ་རོལ་དུ་གོ་བྱེད་བརྩོན་འགྲུས་སོང་བར་འདོད་པའི་ཕྱིར་ཟེར་བ་རེད། དེ་མ་བྱུང་ཟེར་རྒྱུ་རེད། ད་ཕྱི་མ་གཉིས་ལ། ད་འདི་ཁྱབ་ཆེ་སོང་བ་རེད། ད་དེ་ནི་ཕྱི་མ་གཉིས་དེ་ག་རེ་བྱས་པ་རེད་ཟེར་ན། གོ་སྒྲུབ་ཡིན་ན་དེ་ནི་གོ་བྱེད་བརྩོན་འགྲུས་གཙོ་བོ་ཡིན་པས་ཁྱབ་ཟེར་བ་དེ་དང་མ་བྱུང་བ་རེད། བྱས་ཙང་མཚན་ཉིད་གཉིས་ཕྱི་མ་གཉིས་ལ་ཟེར། མཚན་ཉིད་ལྔ་པ་དང་དྲུག་པ། ཕྱི་མ་མཚན་ཉིད་ལྔ་པ་དང་བཞི་པ་དང་ལྔ་པ་དེ་རེད་བ། ག་སོར་དེ་རེད། དེ་ནས་དེ་གང་ཞིག་གོ་བྱེད་བརྩོན་འགྲུས་གཙོ་བོར་གྱུར་པ། སྦྱིན་སོགས་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པའི་གོ་བྱེད་བརྩོན་འགྲུས་གཙོ་བོར་གྱུར་པ་ཟེར་མཁན་ལ་ཟེར་དགོས་རེད། གཉིས་ལ་རྟགས་གསལ་དེ་ཡོང་གི་རེད། འོ་ན་སྦྱོར་བའི་བརྩོན་འགྲུས་གཙོ་བོར་གྱུར་པའི་བྱང་སེམས་སྦྱོར་ལམ་ཆོས་ཅན། ད་དེ་མ་བྱུང་བ་རེད། ག་རེ་ཟེར་ན་གོ་སྒྲུབ་ཡིན་མཁན། དེ་ནས་སྦྱོར་བའི་བརྩོན་འགྲུས་གཙོ་བོ་ཡིན་མཁན་ཅིག་ཡོད་རེད། དེ་མ་བྱུང་བ་རེད། བྱས་ཙང་སྦྱོར་བའི་བརྩོན་འགྲུས་གཙོ་བོར་གྱུར་པའི་བྱང་སེམས་ཀྱི་སྦྱོར་ལམ་ཆོས་ཅན། ཁྱེད་རང་གིས་བཞག་པའི་མཚན་ཉིད་གཉིས་པོ། ཨ་ནི་གོ་བྱེད་བརྩོན་འགྲུས་གཙོ་བོར་གྱུར་པ་ཟེར་མཁན་དེ་ཡིན་པར་ཐལ། ཆོས་ཅན་དེ་མཚོན་བྱ་གོ་སྒྲུབ་ཡིན་པ་དེའི་ཕྱིར་ཏེ་ཐེག་པ་ཆེན་པོའི་སྒྲུབ་པ་ཡིན་པའི་ཕྱིར་ཟེར་བ་རེད། ད་རྩ་བར་འདོད་མི་ནུས་ཏེ་ཟེར་དུས། ཨ་ནི་གོ་བྱེད་བརྩོན་འགྲུས་གཙོ་བོར་གྱུར་པ་དེ་ཡིན་པར་ཐལ་ཟེར་བའི་རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། ཆོས་ཅན། དེ་ནི་ཆོས་ཅན་དེ་ནི་ག་སོ་རེད། ཆོས་ཅན། སྦྱོར་བའི་བརྩོན་འགྲུས་གཙོ་བོར་གྱུར་པ། གཙོ་བོར་གྱུར་པའི་བྱང་ཆུབ་སེམས་དཔའི་སྦྱོར་ལམ་དེ། སྦྱོར་བའི་བརྩོན་འགྲུས་གཙོ་བོར་གྱུར་པ་རེད་མ་གཏོགས། གོ་བྱེད་བརྩོན་འགྲུས་གཙོ་བོར་གྱུར་པ་ཞིག་ད་མ་རེད་ཟེར་བ་རེད། བྱས་ཙང་ཆོས་ཅན་དེ་ཉིད་ཡིན་པའི་ཕྱིར་ཟེར། ཆོས་ཅན་དེ་ནི་གོ་བྱེད་བརྩོན་འགྲུས་ཕར་བཞག་ནས་སྦྱོར་བའི་བརྩོན་འགྲུས་གཙོ་བོར་གྱུར་པ་དེ་ཡིན་པའི་ཕྱིར་ཟེར་བ་རེད། ད་མདོར་ན་རྩ་བར་འདོད་མི་ནུས་ཏེ་ཟེར་དུས། མཚན་ཉིད་གོ་བྱེད་བརྩོན་འགྲུས་གཙོ་བོར་གྱུར་པ་དེ་ཡིན་པར་ཐལ་ཟེར་བ་ལ། འདོད་ལན་སྤྲད་མི་རུང་སྟེ་ཟེར་བ་རེད། ཆོས་ཅན་དེ་ཡིན་པའི་ཕྱིར་ཟེར་ན། ཆོས་ཅན་དེ། ཆོས་ཅན་ད་ལྟ་དེ་སྦྱོར་བའི་བརྩོན་འགྲུས་གཙོ་བོར་གྱུར་པའི་བྱང་ཆུབ་སེམས་དཔའི་སྦྱོར་ལམ་ཟེར་བ་དེ། དེ་ནི་སྦྱོར་བའི་བརྩོན་འགྲུས་གཙོ་བོར་གྱུར་པ་དེ་ཡིན་པའི་ཕྱིར། བྱས་ཙང་དེ་ཡིན་དུས་འདོད་ལན་སྤྲད་རུང་གི་མ་རེད་ཟེར་བ་རེད། ད་དེ་ནི་གཞན་ལུགས་བཀག་རང་ལུགས་བཞག་པ་རེད། རང་ལུགས་བཞག་པ་ནི་གཉིས་པ། ཕར་ཕྱིན་རེ་རེ་ཡང་དྲུག་ལྡན་དུ་ཉམས་སུ་ལེན་པའི་གོ་བྱེད་ཟིན་པའི་སེམས་དཔའི་རྣལ་འབྱོར་ཟེར། ད་འདི་སྐབས་ལ་མཐའ་ཚང་མ་བཅད་འགྲོ་གི་ཡོད་རེད། ཕར་ཕྱིན་རེ་རེ་ཡང་ཕར་ཕྱིན་དྲུག་འདུས་ནས་ཉམས་སུ་ལེན་པས་ཟེར་ན། དེ་ནས་ཕར་ཕྱིན་རེ་རེ་ཡང་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པའི་གོ་ཆ་ལྟ་བུའི་སེམས་བསྐྱེད་ཀྱིས་ཟིན་པའི་བྱང་ཆུབ་སེམས་དཔའི་རྣལ་འབྱོར་ཏེ་ཏིང་ངེ་འཛིན་ལ་ཨ་ནི་གོ་སྒྲུབ་ཟེར་གྱི་རེད་ཟེར་བ་རེད། ཕར་ཕྱིན་རེ་རེ་ཡང་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པའི་གོ་ཆ་ལྟ་བུའི་བསམ་པས་ཟིན་པའི་བྱང་ཆུབ་སེམས་དཔའི་རྣལ་འབྱོར་ཏེ་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་ལ་ཨ་ནི་གོ་སྒྲུབ་ཟེར་གྱི་རེད་ཟེར་བ་རེད། འདི་རེད། ད་གསུམ་པ་རྩོད་པ་སྤང་བ་ལ་རྩོད་པ་རང་ལུགས་བསྟན་དུ་རེད། ཨ་ནི་ཁ་ཅིག་འོ་ན་ཐེག་ཆེན་ཚོགས་ལམ་ན་ད་ཁོ་གིས་ཟེར་བ་རེད། ང་རང་ཚོ་ད་ཚོགས་ལམ་ན་གོ་སྒྲུབ་ཡོད། བྱས་ཙང་རེ་རེ་ཡང་ཕར་ཕྱིན་རེ་རེ་ཡང་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་གྱི་ཡོད་ཁས་ལེན་པ་རེད། ད་དེ་འོ་ན་ད་དེ་རེད། གོ་སྒྲུབ་ཀྱི་མཚན་ཉིད་ཁྱེད་རང་བཞག་རྒྱུ་དེ་ཡིན་ན་དེ་ནི་ཐེག་ཆེན་ཚོགས་ལམ་ན་ཆོས་ཅན་གོ་སྒྲུབ་མེད་པར་ཐལ། ཐེག་ཆེན་ཚོགས་ལམ་དེ་ན་གོ་སྒྲུབ་ཀྱི་མཚན་ཉིད་དེ་མེད་པའི་ཕྱིར་ཏེ། ཐེག་ཆེན་ཚོགས་ལམ་དེ་ན་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པ་དེ་མེད་པའི་ཕྱིར་ཏེ། ཐེག་ཆེན་ཚོགས་ལམ་དེ་ན་ཕར་ཕྱིན་དྲུག་རྩ་བ་ནས་མེད་པའི་ཕྱིར་ཟེར་བ་རེད། ད་ཁོས་ལྟ་སྲོལ་དེ་ཁོས་ཀྱི་བསམ་བློ་བཏང་ན་རེད་བ། ཕར་ཕྱིན་དྲུག་ཉམས་སུ་ལེན་ན་ཕར་ཕྱིན་དྲུག་ཡོད་པས་ཁྱབ་པ་ཁས་བླངས་སོང་བ་རེད། ང་རང་ཚོ་དེ་རེད། ཚོགས་ལམ་དུ་ཕར་ཕྱིན་དྲུག་ཉམས་སུ་ལེན་གྱི་རེད་དེ། ཚོགས་ལམ་ན་ཕར་ཕྱིན་དྲུག་ཡོད་པས་ཁྱབ་པ་ཡོད་མ་རེད་ཟེར་བ་རེད། དེ་ཁོས་ཀྱི་འདི་རེད། ད་ཁོས་ཀྱི་བསམ་བློ་ནང་འདི་བྱུང་བ་རེད། གོ་སྒྲུབ་ཟེར་མཁན་དེ་ཚོགས་ལམ་ཡོད་པར་ཁོས་ཁས་ལེན་གྱི་ཡོད་རེད། གོ་སྒྲུབ་དེ་ཁོས་ཚོགས་ལམ་ཡོད་པར་ཁས་བླངས་ནས། ཨ་ནི་གོ་སྒྲུབ་ཟེར་མཁན་དེ་ཕར་ཕྱིན་རེ་རེ་ཡང་ཕར་ཕྱིན་དྲུག་ལྡན་ཉམས་སུ་ལེན་པ་ཅིག་ལ་ཟེར་གྱི་ཡོད་ན། ད་ཚོགས་ལམ་ན་གོ་སྒྲུབ་མེད་པ་ཆགས་ས་རེད་ཟེར་བ་རེད། ག་རེ་ཟེར་ན་ཚོགས་ལམ་ན་གོ་སྒྲུབ་ཀྱི་མཚན་ཉིད་དེ་མི་འདུག་ཟེར་བ་རེད། གོ་སྒྲུབ་ཀྱི་མཚན་ཉིད་མེད་པའི་རྒྱུ་མཚན་དེ་ཚོགས་ལམ་ན་ཕར་ཕྱིན་དྲུག་ལྡན་ཉམས་སུ་ལེན་པ་མི་འདུག་ཟེར་བ་རེད། ཚོགས་ལམ་ན་ཕར་ཕྱིན་དྲུག་ཉམས་སུ་མེད་པའི་རྒྱུ་མཚན་དེ་ཚོགས་ལམ་ན་ཕར་ཕྱིན་དྲུག་ཡོད་མ་རེད་ཟེར་བ་རེད། ཁོས་འདི་ཟེར་བ་རེད། ད་འདི་ལྟ་སྲོལ་བཏང་སྟངས་རེད། ང་རང་ཚོ་གི་ཐེག་ཆེན་ཚོགས་ལམ་ན་གོ་སྒྲུབ་ཡོད་པར་ཁས་བླངས། ཐེག་ཆེན་ཚོགས་ལམ་ན་ཕར་ཕྱིན་གཅིག་ཉམས་སུ་ལེན་ན་ཡང་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པའི་སྐོར་ཅིག་ང་ཚོས་ཁས་ལེན་པ་རེད། ད་ཁོས་ཟེར་དུས་དེ་འདྲའི་གོ་སྒྲུབ་ཀྱི་མཚན་ཉིད་བཞག་བསྡད་པ་ཡིན་ན་ཚོགས་ལམ་ན་གོ་སྒྲུབ་ཡོད་ས་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན་ཁྱོད་རང་གི་མཚན་ཉིད་དེ་མི་འདུག་ཟེར་བ་རེད། ཚོགས་ལམ་ན་ག་རེ་བྱས་ནས་མེད་པ་རེད་ཟེར་ན་ཚོགས་ལམ་ན་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་ཁོ་རང་ཡོད་མ་རེད་ཟེར་བ་རེད། ག་རེ་བྱས་མེད་པ་རེད་ཟེར་དུས་ཚོགས་ལམ་ན་ཕར་ཕྱིན་དྲུག་ཁོ་ཡོད་ཁོ་ཡོད་མ་རེད་ཟེར་བ་དེ་ལབ་ཀྱི་རེད་ཁོས། འོ་ན་དེ་ནི་ཁྱེད་རང་གི་གོ་སྒྲུབ་ཀྱི་མཚན་ཉིད་དེ་འདྲ་བཞག་པ་ཡིན་ན། ཨ་ནི་ཐེག་པ་ཆེན་པོའི་ཚོགས་ལམ་ན་ཆོས་ཅན། སྒྲུབ་པ་བཞིའི་ནང་ཚན་གོ་སྒྲུབ་ཁོ་རང་རྩ་བ་ནས་མེད་པར་ཐལ། ཐེག་ཆེན་ཚོགས་ལམ་དེ་ལ། དེ་ནི་ཁྱོད་རང་གིས་བཞག་པའི་གོ་སྒྲུབ་ཀྱི་མཚན་ཉིད་དེ་མེད་པའི་ཕྱིར་ཏེ། ཐེག་ཆེན་ཚོགས་ལམ་དེ་ན་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པ་མེད་པའི་ཕྱིར་ཏེ། ཐེག་ཆེན་ཚོགས་ལམ་དེ་ན་ཕར་ཕྱིན་དྲུག་མེད་པའི་ཕྱིར་ཟེར་བ་རེད། ད་འདི་གི་ང་རང་ཚོ་ད་འདི་ཁྱབ་པ་ཡོད་མ། དངོས་གནས་འདི་མ་ཁྱབ་པ་རེད། ཁྱོད་རང་ཐལ་འགྱུར་དེ་མ་ཁྱབ་པ་རེད་ཟེར་བ་རེད། དེ་ན་ཕར་ཕྱིན་དྲུག་མེད་ན། དེ་ན་ཕར་ཕྱིན་དྲུག་ལྡན་ཉམས་སུ་ལེན་པ་མེད་པས་མ་ཁྱབ་པ་རེད། ང་རང་ཚོ་འདི་ཁོའི་ཐལ་འགྱུར་དེ་མ་ཁྱབ་ཟེར་བ་རེད། ཁྱོད་རང་ཐལ་འགྱུར་དེ་ཁྱབ་པ་མི་འདུག་ཟེར་བ་རེད། དེ་ནི། ཚོགས་ལམ་དེ་ན་ཕར་ཕྱིན་དྲུག་མེད་ན། ཚོགས་ལམ་དེ་ན་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་པ་མེད་པས་མ་ཁྱབ་པ་རེད་ཟེར། གལ་སྲིད་ཁྱབ་ཀྱི་ཡོད་པ་ཡིན་ན། ད་ཉམས་སུ་ལེན་པ་ལ་གནས་དེ་ནས་ཡོད་དགོས་ཀྱི་ཡོད་པ་ཡིན་ན། ཡིན་གཅིག་མིན་གཅིག་ཚོགས་ལམ་ན་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་ན། ཚོགས་ལམ་ན་ཕར་ཕྱིན་དྲུག་ཡོད་དགོས་པས་ཁྱབ་ན་ཁྱོད་རང་ལ་སྐྱོན་འདི་ཡོད་རེད་ཟེར། འོ་ན་གཅིག་པ་གཅིག་འོ་ན་དེ་ནས། ཐེག་ཆེན་ཚོགས་ལམ་དེ་ན་རྣམ་མཁྱེན་གྱི་རྣམ་པ་ཉམས་སུ་ལེན་པ་མེད་པར་ཐལ། ད་དངོས་གནས་བྱས་ན་ཚོགས་ལམ་ན་དེ་རྣམ་རྫོགས་སྦྱོར་བ་ཡོད་པ་ཡིན་དུས་དེ་ནས་རྣམ་པ་173་དེ་ཉམས་སུ་ལེན་དགོས་ཀྱི་ཡོད་རེད། ད་ཁྱོད་རང་ལྟར་བྱས་པ་ཡིན་ན་ཐེག་ཆེན་ཚོགས་ལམ་དེ་ན་རྣམ་མཁྱེན་གྱི་རྣམ་པ་ཉམས་སུ་ལེན་པ་མེད་པར་ཐལ། ཐེག་ཆེན་ཚོགས་ལམ་དེ་ན་རྣམ་མཁྱེན་རྩ་ནས་མེད་པའི་ཕྱིར་ཟེར་བ་རེད། འདོད་ན་ཐེག་ཆེན་ཚོགས་ལམ་དེ་ན་ཆོས་ཅན་རྣམ་རྫོགས་སྦྱོར་བ་མེད་པར་ཐལ། ཐེག་ཆེན་ཚོགས་ལམ་དེ་ན་རྣམ་མཁྱེན་གྱི་རྣམ་པ་ཉམས་སུ་ལེན་པ་མེད་པར་འདོད་པའི་ཕྱིར་ཟེར་སྐྱོན་ཡོང་གི་རེད་ཟེར་བ་རེད། ད་དེ་དེ་ཁྱབ་པ་ཡོད་མ་རེད། ཚོགས་ལམ་ན་རྣམ་མཁྱེན་མེད་ན་ཡང་རྣམ་མཁྱེན་གྱི་རྣམ་པ་ཉམས་སུ་ལེན་ཆོག་ཟེར། དེ་གཅིག་པ་གཅིག་རྐྱང་རེད། ཚོགས་ལམ་ན་ཕར་ཕྱིན་དྲུག་མེད་ན་ཡང་ཚོགས་ལམ་ན་ཕར་ཕྱིན་དྲུག་ཉམས་སུ་ལེན་ཆོག་གི་རེད་ཟེར་བ་རེད། ཡང་ཁ་ཅིག་འདི་རེད་ཟེར་རང་ལུགས་བཏང་འདུག་འོ་ན་ཁྱེད་རང་གིས་འདི་ཟེར་ཁོ་གིས་ད་ཁྱེད་རང་གི་གོ་སྒྲུབ་ཀྱི་མཚན་ཉིད་དེ་འདྲ་ཡིན་ན་ཨ་ནི་འཇུག་སྒྲུབ་ལ་དེ་ནང་བཞིན་འགྲོ་དགོས་ས་རེད་ཟེར་བ་རེད། ཁོ་གིས་གོ་སྒྲུབ་ལ་ཡུལ་ཚང་མ་གོ་སྒྲུབ་ལ་དེ་འདྲ་བཤད་ཀྱི་ཡོད་པ་ཡིན་ན་འཇུག་སྒྲུབ་ལ་དེ་འདྲ་བཤད་དགོས་ས་རེད་ཟེར་ཁོ་གིས། འོ་ན་འཇུག་སྒྲུབ་ཡིན་ན་དེ་ནི། བསམ་གཏན་གཟུགས་མེད་བསམ་གཏན་གཟུགས་མེད་གཅིག་བྱས། ཕར་ཕྱིན་དང་སྦྱིན་སོགས་ཕར་ཕྱིན་དང་གཉིས། ལམ་དང་གསུམ། མི་སློབ་པ་དང་ལམ་དང་གསུམ། ཚད་མེད་བཞི་དང་བཞི། མི་དམིགས་པ་དང་ལྔ། དེ་ནས་དེར་འཁོར་གསུམ་རྣམ་དག་དང་དྲུག་ཆེད་དུ་བྱ་བ་དང་བདུན། མངོན་ཤེས་དྲུག་དང་བརྒྱད། རྣམ་པ་ཐམས་ཅད་མཁྱེན་པ་དང་དགུ་རེད། བྱས་ཙང་ཡུལ་དགུ་ཡོད་རེད་བ། འོ་ན་འཇུག་སྒྲུབ་ཡིན་ན། བསམ་གཏན་གཟུགས་མེད་ནས་འགོ་བཙུགས་ནས། རྣམ་མཁྱེན་བར་དུ་ཡུལ་དགུ་ཆར་ཉམས་སུ་ལེན་པའི་རྣལ་འབྱོར་ཡིན་དགོས་པར་ཐལ། ཁྱོད་རང་གི་སྒོམ་སྒྲུབ་ཡིན་ན། སྒོམ་སྒྲུབ་ཀྱི་མཚན་ཉིད་ཕར་ཕྱིན་རེ་རེ་ཡང་ཕར་ཕྱིན་དྲུག་མདུན་དུ་ཉམས་སུ་ལེན་པའི་གོ་འབྱེད་སེམས་དཔའི་སེམས་དཔའི་རྣལ་འབྱོར་ཟེར་མཁན་དེ་ཡིན་དགོས་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། དེ་ཁྱབ་པ་ཡོད་མ་རེད། འདི་ཐལ་འགྱུར་དེ་ལ་ང་རང་ཚོ་ཁྱབ་པ་མེད་ཟེར་དགོས་རེད། སྒོམ་སྒྲུབ་ཡིན་ན་མཚན་ཉིད་དེ་ཡིན་དགོས་ན། འཇུག་སྒྲུབ་ཡིན་ན་དེ་ནས་ཡུལ་དགུ་ཆར་ཉམས་སུ་ལེན་དགོས་པའི་ཁྱབ་པ་ཡོད་མ་རེད་ཟེར་དགོས་རེད། ད་དེ་རེད། ཁྱབ་པ་ཐལ་འགྱུར་དེ་ཁྱབ་པ་མེད་པ་རེད། མ་ཁྱབ་ཟེར་དགོས་རེད། གལ་སྲིད་ཁྱབ་ན་ཁྱོད་རང་ལ་དེ་འདྲ་རེད་ཟེར། འོ་ན། འཇུག་སྒྲུབ་དེ་རྒྱུ་ཡུལ། ད་དེ་ཡུལ་དགུ་དེ་རྒྱུ་དང་འབྲས་བུས་བསྡུས་པའི་ཐེག་ཆེན་རེད། ཁ་ཤས་རྒྱུ་ཡིན་པའི་ཐེག་ཆེན། ཁ་ཤས་འབྲས་བུ་ཡིན་པའི་ཐེག་ཆེན་ཟེར་དགོས་རེད། ཨ་ནི། འོ་ན་འཇུག་སྒྲུབ་དེ་རང་གི་འཇུག་ཡུལ། དེ་ནས་རྒྱུ་དང་འབྲས་བུས་བསྡུས་པའི་ཐེག་ཆེན་གྱི་ཐེག་ཆེན་ཡིན་པའི་ཡུལ་དགུ་པོ་རེ་རེ་ཡང་དགུ་ལྡན་དུ་ཉམས་སུ་ལེན་པའི་སྒོ་ནས། དེ་ནས་ཉམས་སུ་ལེན་པའི་སྒོ་ནས། གཞུང་གི་བསྟན་པ་ཅིག་ཡོད་པར་ཐལ་ཟེར། ད་འདི་རེད། འདི་བཟོ་ཡ་འདྲ་བོ་འདི་རྟགས་གསལ་བཏང་ཡ་འདྲ་བོ་དེ། དེ་ནས་ག་སོ་རེད། འོ་ན་དེ་ནས་འཇུག་སྒྲུབ་ཟེར་མཁན་དེ། རང་ཡུལ་དགུ་ཆར་ཉམས་སུ་ལེན་གྱི་རེད་ཟེར་བའི་སྟོན་པའི་གཞུང་ཅིག་ཡོད་པར་ཐལ་ཟེར་བ་འདི་རེད། མདོར་ན། འཇུག་སྒྲུབ་དེ། འཇུག་སྒྲུབ་དེ། འཇུག་ཡུལ་ཐེག་པ་ཐེག་ཆེན་དགུ་པོ་རེ་རེ་ཡང་དགུ་ལྡན་དུ་ཉམས་སུ་ལེན་གྱི་རེད་ཟེར་ན་སྟོན་པའི་གཞུང་ཅིག་ཡོད་པར་ཐལ་ཟེར་བ་རེད། སྒོམ་སྒྲུབ་ཟེར་མཁན་དེ་ཕར་ཕྱིན་རེ་རེ་ཡང་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་གྱི་རེད་ཟེར་བསྟན་པའི་གཞུང་ཅིག་ཡོད་པའི་ཕྱིར་ཏེ། དེ་ནི་སྒོམ་སྒྲུབ་འདིའི་གཞུང་རྩ་བ། དེ་ལྟར་སྦྱིན་ལ། དེ་ལྟར་སོ་སོར་སྦྱིན་ལ་སོགས། རྣམ་པ་དྲུག་ཏུ་བསྡུས་པ་ཡི། གོ་འབྱེད་སྒྲུབ་པ་གང་ཡིན་དེ། དྲུག་ཚན་དྲུག་གིས་ཇི་བཞིན་བཤད་ཟེར་བ་དང་འབྲེལ་བ། དེ་ལྟར་སྦྱིན་པ་ལ་སོགས་པའི་ཕ་རོལ་ཏུ་ཕྱིན་པ། ཕ་རོལ་ཏུ་ཕྱིན་པས་སོ་སོར་སྦྱིན་པ་ལ་སོགས་པ་བསྡུས་པས་ན་དྲུག་ཚན་དྲུག་གི་རྣམ་པ་36་ལ་སོགས་པ་དེ་ཚོ་རྩ་འགྲེལ་ཞལ་མ་ཡལ་བ་ད་ནི་མངོན་སུམ་དུ་ཡོད་པའི་ཕྱིར་ཟེར་བ་རེད། ད་འདི་ལ་ཁྱབ་པ་མེད་ཟེར་ན་དེ་གོང་དུ་ཁྱབ་པ་ཡོད་མ་རེད་ཟེར་བ་རེད། འོ་དེ་བཤད། ད་འདི་གི་བར་དུ་ཨ་ནི་སྒོམ་སྒྲུབ་ཀྱི་དེ་ནི་མཚན་ཉིད་ལ་མཐའ་དཔྱད་པ་རེད། མདོར་ན་སྒོམ་སྒྲུབ་ཟེར་འདི་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ད་དེའི་རྗེས་ལ་དེ་ནི་ཕར་ཕྱིན་དྲུག་ལ་མཐའ་དཔྱད་པ་རེད། དེ་ལ་རྩ་བ་བཤད། འགྲེལ་པ་བཤད་པ་གཉིས་ཡོད་པ་ལས་དང་པོ་རྩ་བ་མདོ་སྡེ་རྒྱན་ལས། གྲངས་དང་དེའི་མཚན་ཉིད་གོ་རིམ་དང་། ངེས་པའི་ཚིག་དང་ཡོན་ཏན་གོམས་བྱ་དང་། དེ་དག་རབ་དབྱེ་བསྡུ་དང་མི་མཐུན་ཕྱོགས། ཡོན་ཏན་ཕན་ཚུན་རྣམ་ངེས་ཡིན་ཞེས་བྱ། ཞེས་གསུངས་པ་ལྟར་ཟེར་དུས། གྲངས་ཟེར་ན་ཕར་ཕྱིན་དྲུག་ཏུ་གྲངས་ངེས་པའི་སྐོར་བཤད་དགོས་རེད། སྦྱིན་སོགས་ཕར་ཕྱིན་དྲུག་དེ་དྲུག་ལ་ག་རེ་བྱས་ནས་གྲངས་ངེས་པ་དེའི་སྐོར་བཤད་དགོས་རེད། ཨ་ནི་དེའི་མཚན་ཉིད་ཟེར་ན་སྦྱིན་སོགས་ཕར་ཕྱིན་དྲུག་པོ་དེ་གི་མཚན་ཉིད་བྱས། ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་པོ་དེའི་གོ་རིམ་བྱས། དོན་ཚན་གསུམ་བྱས། ངེས་པའི་ཚིག་ཟེར་ན་སྒྲ་བཤད་རེད། ཕར་ཕྱིན་དྲུག་གི་སྒྲ་བཤད། ཡོན་ཏན་ནི་གོམས་བྱ་ཟེར་ན་ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་གོམས་སོང་ན་དེ་ལ་བྱུང་བའི་ཡོན་ཏན་ཟེར་བ་རེད། ཨ་ནི་དེ་དག་གི་རབ་དབྱེ་ཟེར་ན་ཕར་ཕྱིན་དྲུག་གི་དབྱེ་བ། བསྡུ་བ་ཟེར་ན་ཕར་ཕྱིན་དྲུག་དེ་བསྡུས་ན་གསུམ་དུ་བསྡུས་འགྲོ་གི་རེད་ཟེར་ཏེ་བསྡུ་བ། མི་མཐུན་ཕྱོགས་ཟེར་ན་ད་ཕར་ཕྱིན་དྲུག་གི་འགལ་ཟླ་ཁ་གཏད་བྱེད་མཁན་སེར་སྣ་ཚུལ་འཆལ་ཁོང་ཁྲོ་ལ་སོགས་མི་མཐུན་ཕྱོགས་གང་དང་གང་ཡིན་པ་ཤེས་པ། ཨ་ནི་ཡོན་ཏན་ཟེར་ན་ཡོན་ཏན་གྱི་བསྔགས་ཕར་ཕྱིན་དྲུག་པོ་དེ་དག་གི་ཡོན་ཏན་གྱི་བསྔགས་པ་བརྗོད་པ། ཕན་ཚུན་རྣམ་ངེས་ཞེས་པའི་དོན་ཚན་10་པོ་དེའི་ཐོག་ནས་ཕར་ཕྱིན་དྲུག་པོ་དེ་དོན་ཚན་10་གི་ཐོག་ནས་ཕར་ཕྱིན་དྲུག་པོ་དེ་གཏན་ལ་དབབ་ཀྱི་ཡིན་ཞེས་བྱ་བ་ཟེར་བ་རེད། ཞེས་གསུངས་པ་ལྟར་དོན་ཚན་10་ཡོད་པ་ལས་ཟེར་ན། སྦྱིན་སོགས་ཕར་ཕྱིན་དྲུག་གཏན་ལ་དབབ་པ་ལ་དོན་ཚན་རྣམ་པ་10་ཡོད་པ་ལས་དང་པོ་གྲངས་ངེས་ཤེས་དགོས་རེད། ད་གྲངས་ངེས་ཟེར་ཏེ། གྲངས་ངེས་ལ་ལྔ་ཡོད་རེད་བ། མངོན་མཐོ་དང་ངེས་ལེགས་སྒྲུབ་པའི་དབང་དུ་བྱས་ནས་ཕར་ཕྱིན་དྲུག་ཏུ། མངོན་མཐོ་ལྷ་དང་མིའི་གོ་འཕང་སྒྲུབ་པ་དང་ངེས་ལེགས་ཐར་པ་སྒྲུབ་པའི་དབང་དུ་བྱས་ནས་ཕར་ཕྱིན་དྲུག་ཏུ་གྲངས་ངེས་གཅིག་རེད། རང་གཞན་གྱི་དོན་གཉིས་སྒྲུབ་པའི་དབང་དུ་བྱས་ནས་ཕར་ཕྱིན་དྲུག་ཏུ་གྲངས་ངེས་པ་གསུམ་རེད། དེ་ནས། ཐེག་པ་ཆེན་པོའི་ལམ་གྱི་དབང་དུ་བྱས་ནས་ཕར་ཕྱིན་དྲུག་ཏུ་གྲངས་ངེས་པ། ཐབས་མཁས་ཀྱི་རྣམ་པ་ཐམས་ཅད་སྒྲུབ་པའི་དབང་དུ་བྱས་ནས་ཕར་ཕྱིན་དྲུག་ཏུ་གྲངས་ངེས་པ། བཞི་བྱས། ཨ་ནི་བསླབ་པ་གསུམ་སྒྲུབ་པའི་དབང་དུ་བྱས་ནས་ཕར་ཕྱིན་དྲུག་ཏུ་གྲངས་ངེས་པ་ཟེར་ན། ད་དོན་ཚན་ལྔ་ཡོད་རེད། གྲངས་ངེས་ལྔ་བཤད་པ་རེད། གྲངས་ངེས་ལ་ལྔ་བཤད་པ་ལྔ་ཡོད་པ་ལས་དང་པོ། མངོན་མཐོ་ལྷ་མིའི་གོ་འཕང་དང་ངེས་ལེགས་ཐར་པ་སྒྲུབ་པའི་དབང་དུ་བྱས་ན་ཕར་ཕྱིན་དེ་ལ་དྲུག་ཏུ་ངེས་ཀྱི་རེད་ཟེར་བ་རེད། མངོན་མཐོ་ལྷ་དང་མིའི་གོ་འཕང་དང་ངེས་ལེགས་ཐར་པ་སྒྲུབ་པའི་དབང་དུ་བྱས་ནས། ཨ་ནི་ཕར་ཕྱིན་དེ་ལ་དྲུག་ཏུ་གྲངས་ངེས་པ་རེད་ཟེར་བ་རེད། ག་རེ་ཟེར་ན། མངོན་མཐོ་ལྷ་མིའི་གོ་འཕང་དང་ངེས་ལེགས་ཐར་པ་ཟེར་ན་ད་སངས་རྒྱས་གོ་འཕང་རེད། གནས་སྐབས་མངོན་མཐོ་ལྷ་མིའི་གོ་འཕང་ཐོབ་པ་དང་མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཕར་ཕྱིན་དྲུག་དེ་དགོས་ཀྱི་རེད་ཟེར་བ་རེད། གནས་སྐབས་མངོན་མཐོ་ལྷ་མིའི་གོ་འཕང་ཐོབ་པ་ལ་ཡང་ངེས་པར་དུ་ཕར་ཕྱིན་དྲུག་དགོས་ཀྱི་ཡོད་ལ། དེ་མདོར་ན་གནས་སྐབས་ལྷ་མིའི་གོ་འཕང་ཐོབ་པ། མཐར་ཐུག་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པ་ལ་ཉམས་ལེན་དྲུག་དགོས་ཀྱི་ཡོད་རེད་ཟེར། ཉམས་ལེན་དྲུག་པོ་དེ་ཡོད་པ་ཡིན་ན་གནས་སྐབས་མངོན་མཐོ་ལྷ་མིའི་གོ་འཕང་། མཐར་ཐུག་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཀྱི་རེད་ཟེར་བ་རེད། བྱས་ཙང་མངོན་མཐོ་དང་ངེས་ལེགས་སྒྲུབ་པའི་དབང་དུ་བྱས་ནས་ཟེར། ངེས་ལེགས་ཟེར་དེ་ད་རྫོགས་པའི་སངས་རྒྱས་གོ་འཕང་རེད། བྱས་ཙང་ཕར་ཕྱིན་དྲུག་ཏུ་གྲངས་ངེས་ཏེ་ཟེར། དང་པོ་བཞི་ཟེར་ན་ད་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས་ཟེར། དང་པོ་བཞི་གིས་མངོན་མཐོ་སྒྲུབ་ཀྱི་རེད་ཟེར་བ་རེད། གནས་སྐབས་ལྷ་མིའི་གོ་འཕང་སྒྲུབ་པར་བྱ་བ་ལ། དེ་ནས་སྦྱིན་པའི་ཉམས་ལེན། ཚུལ་ཁྲིམས་ཀྱི་ཉམས་ལེན། བཟོད་པའི་ཉམས་ལེན། བརྩོན་འགྲུས་ཀྱི་ཉམས་ལེན་དགོས་རེད་ཟེར་བ་རེད། ད་སྦྱིན་པའི་ཉམས་ལེན་དང་གཅིག། ཚུལ་ཁྲིམས་ཀྱི་ཉམས་ལེན་དང་གཉིས། དེ་ནས་བཟོད་པའི་ཉམས་ལེན་དང་གསུམ། བརྩོན་འགྲུས་ཀྱི་ཉམས་ལེན་ཡོད་པ་ཡིན་ན་གནས་སྐབས་མངོན་མཐོ་ལྷ་མིའི་གོ་འཕང་སྒྲུབ་ཀྱི་རེད་ཟེར་བ་རེད། ཕྱི་མ་གཉིས་ཀྱིས་ཟེར་ན་ཕྱི་མ་བསམ་གཏན་དང་དེ་ནས་ཤེས་རབ་གཉིས་ཀྱིས་ངེས་ལེགས་རྫོགས་པའི་སངས་རྒྱས་གོ་འཕང་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས། ངེས་ལེགས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་བསམ་གཏན་དང་ཤེས་རབ་དགོས། གནས་སྐབས་མངོན་མཐོ་ལྷ་མིའི་གོ་འཕང་སྒྲུབ་པ་ལ་ཨ་ནི་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས་དགོས་པ་ཡིན་དུས། ཨ་ནི་དམིགས་ཡུལ་དེ་ཉིད་སྒྲུབ་པའི་དབང་དུ་བྱས་ནས་ཕར་ཕྱིན་དྲུག་ཏུ་གྲངས་ངེས་སོང་རེད་ཟེར་བ་རེད། ད་གཉིས་པ་དོན་གཉིས་སྒྲུབ་པའི་དབང་དུ་བྱས་ནས་ཟེར། དོན་གཉིས་ཟེར་རང་གི་དོན་དང་གཞན་གྱི་དོན། རང་གཞན་གྱི་དོན་གཉིས་སྒྲུབ་པའི་དབང་དུ་བྱས་ནས་ཕར་ཕྱིན་དྲུག་ཏུ་གྲངས་ངེས་ཏེ་ཟེར་ན། དམིགས་ཡུལ་རང་གི་དོན་སྒྲུབ་པ་དང་དམིགས་ཡུལ་གཞན་གྱི་དོན་སྒྲུབ་པ་གཉིས་ཡོད་རེད། རང་གཞན་གྱི་དོན་གཉིས་སྒྲུབ་པའི་ཆེད་དུ་ཕར་ཕྱིན་དྲུག་ཏུ་གྲངས་ངེས་སོང་རེད་ཟེར་བ་རེད། དང་པོ་གསུམ་གྱིས་སྦྱིན་པ། ཚུལ་ཁྲིམས། བཟོད་པ་གསུམ་གྱིས་དེ་ནས་གཞན་གྱི་དོན་སྒྲུབ་ཟེར་ན་སེམས་ཅན་གཞན་གྱི་དོན་དག་སྒྲུབ་ཐུབ་པ་རེད་ཟེར་བ་རེད། སྦྱིན་པ་བཏང་བ་དང་གཅིག། ཚུལ་ཁྲིམས་སྲུང་བ་དང་གཉིས། བཟོད་པ་སྒོམ་པ་གསུམ་གྱིས་སེམས་ཅན་གཞན་གྱི་དོན་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། ད་དེ་ནས་བརྩོན་འགྲུས། བསམ་གཏན། ཤེས་རབ་གསུམ་གྱི་ཕྱི་མ། བརྩོན་འགྲུས། བསམ་གཏན། ཤེས་རབ་གསུམ་གྱིས་རང་གི་དོན་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་དོན་དག་ལ་དམིགས་ཡུལ་སྒྲུབ་པ་ལ་རང་གི་དམིགས་ཡུལ་སྒྲུབ་པ་ཞིག་དང་གཞན་གྱི་དམིགས་ཡུལ་སྒྲུབ་པ་ཡིན་དུས་རང་གཞན་གཉིས་ཀྱི་དམིགས་ཡུལ་སྒྲུབ་པ་ལ་ཕར་ཕྱིན་དྲུག་ཏུ་གྲངས་ངེས་པ་རེད་ཞེས་པར་ཚན་པ་གཅིག། ཡང་ན་འདི་འདྲ་བཤད་ན་འགྲིག་གི་རེད་ཟེར་བ་རེད། དཔེར་ན། སྦྱིན་པ་བཏང་པ་ཡིན་ན་གཞན་ལོངས་སྤྱོད་ཀྱིས་མི་ཕོངས་པར་བྱེད་ཀྱི་ཡོད་རེད། ཚུལ་ཁྲིམས་སྲུང་བཞག་པ་ཡིན་ན་གཞན་ལ་གནོད་ཀྱི་ཡོད་མ་རེད། བཟོད་པ་སྒོམ་བཞག་པ་ཡིན་ན་གཞན་གྱིས་ག་རེ་བྱས་པ་ཡིན་ན་ཡང་བཟོད་བསྲན་ཐུབ་ཀྱི་ཡོད་རེད། དེ་ནས་ཐུབ་ཀྱི་ཡོད་རེད། ད་འདིར་བ་ཁ་སོ་རེད། སྦྱིན་པ་བཏང་པ་ཡིན་ན་གཞན། དེ་ནས་གཞན་ལ་དབུལ་བའི། སྦྱིན་པ་བཏང་པ་ཡིན་ན་གཞན་ལ་ལོངས་སྤྱོད་ཀྱིས་ཕོངས་པའི་དཀའ་ངལ་དེ་མེད་པ་བཟོས་ཤེས་དགོས་རེད། ཚུལ་ཁྲིམས་སྲུང་གི་ཡོད་པས་ན་གཞན་ལ་གནོད་འཚེ་དེ་ཡོང་གི་ཡོད་མ་རེད། བཟོད་པ་སྒོམ་བཞག་པ་ཡིན་ན་གཞན་གྱིས་རང་ལ་དཀའ་ངལ་ག་འདྲ་ཞིག་སྤྲད་པ་ཡིན་ན་ཡང་སེམས་ལ་སྐྱོ་སྣང་ཡོང་གི་ཡོད་མ་རེད། དེ་ནས་བརྩོན་འགྲུས་བརྩམས་བཞག་པ་ཡིན་ན་དེ་ནས་གཞན་གྱི་བྱ་བ་ག་འདྲ་ཞིག་བྱེད་ཐུབ་པ་ཡིན་ན་ཡང་དེ་ནས་དཀའ་ངལ་ཡོང་གི་ཡོད་མ་རེད། ཨ་ནི་བསམ་གཏན་ཡོད་པ་ཡིན་ན་རྫུ་འཕྲུལ་ལ་སོགས་པ་བསྟན་ནས་སེམས་ཅན་གཞན་དག་དད་ཅིང་དགའ་བར་བྱེད་བཅུག་གི་ཡོད། ཤེས་རབ་ཀྱིས་སེམས་ཅན་གཞན་གྱིས་དྲིས་པའི་ལན་ཡོངས་རྫོགས་སྤྲད་པའི་སྒོ་ནས་ཁོས་ཐེ་ཚོམ་མེད་པ། སེམས་ཅན་གྱི་ཐེ་ཚོམ་མེད་པར་བྱེད་དགོས་རེད། བྱས་ཙང་དྲུག་ཆར་གྱིས་སེམས་ཅན་གཞན་གྱི་དོན་སྒྲུབ་ཀྱི་ཡོད་རེད། ཕར་ཕྱིན་དྲུག་ཆར་གྱིས་སེམས་ཅན་གཞན་གྱི་དོན་སྒྲུབ་ཀྱི་ཡོད་རེད། དེ་ཕར་ཕྱིན་གཞན་གྱིས་སྒྲུབ་ཀྱི་ཡོད་རེད། དེ་ཡིན་དུས་གཞན་དོན་བྱེད་པ་དེ་གིས་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་དུས། དེ་ནི་ད་ལྟ་དེ། གཞན་དོན་ད་ག་རང་རང་གི་དོན་ཡང་རེད་བསྡད་པ་རེད་ཟེར་བ་རེད། ད་མདོར་ན་དྲུག་ཆར་གྱིས་གཞན་གྱི་དོན་སྒྲུབ་ཟེར་བ་རེད། ད་ལྟ་ཞུས་པ་ནང་བཞིན་གྱི་སྦྱིན་པ་བཏང་ན་གཞན་ལ་ལོངས་སྤྱོད་ཀྱི་དཀའ་ངལ་མེད་པ་བྱེད་པ། ཚུལ་ཁྲིམས་བསྲུངས་པ་ནས་གཞན་ལ་གནོད་འཚེ་ཡོང་གི་ཡོད་མ་རེད། ཨ་ནི་བཟོད་པ་སྒོམ་བཞག་པ་ནས་གཞན་གྱིས་དཀའ་ངལ་ག་འདྲ་ཅིག་སྤྲད་པ་ཡིན་ན་ཡང་སེམས་ལ་རང་གི་སེམས་ལ་སྐྱོ་བ་ཡོང་གི་ཡོད་མ་རེད། བརྩོན་འགྲུས་བྱས་བཞག་པ་ཡིན་ན་གཞན་གྱི་ལས་ཀ་བརྩོན་འགྲུས་ཡོད་པ་ཡིན་ན་གཞན་གྱི་ལས་ཀ་ག་འདྲ་ཞིག་བྱེད་དགོས་ཐུག་ན་ཡང་སེམས་ལ་སྐྱོ་སྣང་ཡོང་གི་ཡོད་མ་རེད། བསམ་གཏན་གྱིས་གཞན་ལ་རྫུ་འཕྲུལ་ལ་སོགས་པ་བསྟན་ནས་གཞན་དུ་དད་པ་དང་དེ་དགའ་བ་ལ་སོགས་པ་བྱེད། ཤེས་རབ་ཀྱིས་གཞན་གྱིས་དྲིས་པའི་ལན་ཡོངས་རྫོགས་ལ་ལན་ཡག་པོ་སྤྲད་ནས་ཁོས་ཐེ་ཚོམ་མེད་པར་བྱས་པ་ཡིན་དུས་དྲུག་ཆར་གྱིས་ཕར་ཕྱིན་དྲུག་ཆར་གྱིས་གཞན་དོན་སྒྲུབ་ཀྱི་ཡོད་རེད། དེའི་རྐྱེན་གྱིས་ནི་ད་ལྟ་ཕར་ཕྱིན་དྲུག་ཆར་ཉམས་ལེན་བྱེད་མཁན་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་གི་རེད། བྱས་ཙང་གཞན་དོན་བྱེད་པ་དེ་ཉིད་དོན་ལ་རང་དོན་ཡང་ཡིན་པ་ཡིན་དུས་བྱས་ཙང་རང་གཞན་གྱི་དོན་གཉིས་ཀ་སྒྲུབ་པའི་ཆེད་དུ་ཕར་ཕྱིན་དྲུག་དགོས་ཀྱི་ཡོད་རེད་ཟེར་བ་རེད། འོ་འདི་ཤེས་སོང་རེད། ད་དེ་རེད། ད་དེ་ནས་གསུམ་པ། ཐེག་ཆེན་གྱི་ལམ་ཐམས་ཅད་སྒྲུབ་པའི་དབང་དུ་བྱས་ནས་ཟེར་ན། ཐེག་པ་ཆེན་པོའི་ཉམས་ལེན། ཐེག་པ་ཆེན་པོའི་ཉམས་ལེན་ཚང་མ། ཐེག་པ་ཆེན་པོའི་ལམ་ཐམས་ཅད་སྒྲུབ་པའི་དབང་དུ་ཐེག་པ་ཆེན་པོའི་ཉམས་ལེན་ཚང་མ་བྱེད་ཆེད་དུ། འདིར་བ་ཐེག་པ་ཆེན་པོའི་ལམ་ཐམས་ཅད་སྒྲུབ་པའི་དབང་དུ་བྱས་ན་ཟེར་ན། ཐེག་པ་ཆེན་པོའི་ལམ་ཐམས་ཅད་ཉམས་སུ་ལེན་པའི་དབང་དུ་བྱས་ན་ཕར་ཕྱིན་དྲུག་ཏུ་གྲངས་ངེས་པ་རེད་ཟེར་བ་རེད། འདིར་འདི་ངེས་པ་ཡིན་ཏེ་ཟེར་བ་དེ་རེད། ཐེག་པ་ཆེན་པོའི་ལམ་དེ་ལ་དྲུག་ཡོད་རེད་ཟེར་བ་རེད། ཐེག་པ་ཆེན་པོའི་ལམ་དེ་ལོངས་སྤྱོད་ལ་མི་དགའ་བ། ད་ཐེག་པ་ཆེན་པོའི་ཉམས་ལེན་དེ་ལ། དེ་ནས་རྒྱུ་ནོར་ལོངས་སྤྱོད་ལ་ཞེན་ཆགས་མེད་པ། བསླབ་པ་ལ་རབ་ཏུ་གུས་པ་ཟེར་ན་སྡོམ་པ་ཡག་པོ་སྲུང་བ། དེ་ནས་སྡུག་བསྔལ་ག་འདྲ་ཞིག་བྱུང་བ་ཡིན་ན་སེམས་ལ་སྐྱོ་བ་མེད་པ། དགེ་བ་གཉིས་ལ་སྐྱོ་བ་ཟེར་ན། དེ་ནས་མི་སྐྱོ་བ་ཟེར། ད་དེ་རུ་སྡུག་བསྔལ་དང་དགེ་བ་གཉིས་ལ་མི་སྐྱོ་བ་ཟེར་དུས། དེ་ནས་རང་ལ་སྡུག་བསྔལ་ག་འདྲ་ཅིག་འཕྲད་པ་ཡིན་ན་ཡང་སེམས་ལ་སྐྱོ་སྣང་མེད་པ་གཅིག་བྱས། དགེ་བ་ལ་མི་སྐྱོ་བ་ཟེར་དགེ་བ་ག་འདྲ་ཅིག་སྒྲུབ་དགོས་བྱུང་ན་ཡང་དེ་ལ་སྐྱོ་སྣང་མེད་པ། ཨ་ནི་ཞི་གནས་ཀྱི་རྣལ་འབྱོར་ཟེར་ན་རྩེ་གཅིག་པའི་ཏིང་ངེ་འཛིན། ལྷག་མཐོང་རྣམ་པར་མི་རྟོག་པ་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ། འདི་དྲུག་ཡོད་ན་ཨ་ནི་ཐེག་པ་ཆེན་པོའི་ཉམས་ལེན་ཡོངས་རྫོགས་ཚང་འགྲོ་གི་ཡོད་རེད། དཔེར་ན་ག་སོ་རེད། རྒྱུ་ནོར་ལོངས་སྤྱོད་ལ་ཞེན་ཆགས་མེད་པ། སོ་སོའི་གི་སྡོམ་པ་དེ་ཡག་པོ་སྲུང་བ། སྡུག་བསྔལ་ག་འདྲ་ཞིག་བྱུང་བ་ཡིན་ན་སེམས་ལ་སྐྱོ་སྣང་མེད་པ། དགེ་བ་ག་འདྲ་ཞིག་སྒྲུབ་དགོས་ཐུག་ན་ཡང་སེམས་ལ་སྐྱོ་སྣང་མེད་པ། ཨ་ནི་སེམས་རྩེ་གཅིག་པའི་ཏིང་ངེ་འཛིན། སྟོང་ཉིད་རྟོགས་པའི་ཤེས་རབ་འདི་དྲུག་ཡོད་ན་ཕར་ཕྱིན་དྲུག་གི་ཉམས་ལེན་ཚང་མ་ཚང་འགྲོ་གི་ཡོད་རེད། འདི་དྲུག་པོ་དེ་ལ་མིང་། དང་པོ་དཔེར་ན། ལོངས་སྤྱོད་ལ་མངོན་པར་མི་དགའ་བ་ཟེར་ན་སྦྱིན་པ་ཟེར་གྱི་ཡོད་རེད། བསླབ་པ་ལ་རབ་ཏུ་གུས་པ་ཟེར་ན་མིང་། དེ་ནི་ཚུལ་ཁྲིམས་ཟེར་གྱི་ཡོད་རེད། སྡུག་བསྔལ་ལ་མི་སྐྱོ་བ་ལ་མིང་བཟོད་པ། དགེ་བ་ལ་མི་སྐྱོ་ལ་མིང་བརྩོན་འགྲུས། ཞི་གནས་ཀྱི་ཏིང་ངེ་འཛིན་ལ་ཞི་གནས་ཀྱི་རྣལ་འབྱོར་ལ་བསམ་གཏན། ལྷག་མཐོང་རྣམ་པར་མི་རྟོག་ཤེས་རབ། མི་རྟོག་པ་ལ་ཤེས་རབ་ཟེར་གྱི་རེད་ཅེས་པ་རེད། བྱས་ཙང་དེ་ཡིན་དུས། ད་ཐེག་པ་ཆེན་པོའི་ལམ་ཉམས་སུ་ལེན་པའི་སྐབས་སུ་ཉམས་ལེན་དྲུག་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། ཐེག་པ་ཆེན་པོའི་ལམ་ག་འདྲ་ཅིག་ཉམས་སུ་ལེན་པ་ཡིན་ན་ཡང་ཨ་ནི་ཉམས་ལེན་དྲུག་བྱེད་དགོས་ཀྱི་རེད། ཉམས་ལེན་དྲུག་པོ་དེ་བྱས་པ་ཡིན་ན་ཕར་ཕྱིན་དྲུག་པ་འདི་ན་ཚང་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་དེའི་ཐོག་ནས་དྲུག་ཏུ་གྲངས་ངེས་སོང་རེད་ཟེར་བ་རེད། ད་བཞི་པ་ཐབས་མཁས་ཀྱི་རྣམ་པ་ཐམས་ཅད་སྒྲུབ་པའི་དབང་དུ་བྱས་ནས་ཡང་ཕར་ཕྱིན་དྲུག་ཏུ་གྲངས་ངེས་པ་ཡིན་ཏེ་ཟེར་རེད། ཐེག་པ་ཆེན་པོའི་ཐབས་མཁས་དེ་ལ་ཡང་དྲུག་ཡོད་རེད། ཐབས་མཁས་ཀྱི་རྣམ་པ་དེ་ལ་ཟེར་དེ་དྲུག་ཡོད་རེད། ག་འདྲ་ཟེར་ན་འདོད་པའི་ཡུལ་ལ་མ་ཆགས་ཟེར་དུས། དེ་ནས་འདོད་ཡོན་ལྔ་ལ་སེམས་ཀྱི་ཞེན་ཆགས་མེད་པ་གཅིག་བྱས། ཡུལ་དེ་ཐོབ་པར་འདོད་པའི་རྣམ་གཡེང་སྡོམ་པ་ཟེར་ན་དེ་ནི། འདོད་ཡོན་ལྔ་པོ་དེ་ཐོབ་པའི་རྣམ་གཡེང་དེ་ཕར་བཀག་པ་གཉིས་བྱས། མདོར་ན་འདོད་པའི་ཡུལ་ལ་མ་ཆགས་པ་ཟེར་ན། འདོད་ཡོན་ལྔ་པོ་ལ་སེམས་ཀྱི་ཞེན་ཆགས་མེད་པ་གཅིག་བྱས། ཡུལ་དེ་ཐོབ་པར་འདོད་པའི་རྣམ་གཡེང་སྡོམ་པ་ཟེར་ན། དེ་ནི་འདོད་ཡོན་ལྔ་པོ་དེ་རང་ལ་བྱུང་ན་སེམས་པའི་རྣམ་གཡེང་དེ་ཕར་བཀག་པ་གཉིས་བྱས། སེམས་ཅན་རྗེས་སུ་མི་གཏོང་བར་རྗེས་སུ་འཛིན་པ་ཟེར་ན། དེ་ནི། གདུལ་བྱ་སེམས་ཅན་བློས་མི་བཏང་བ་གསུམ་བྱས། དགེ་བ་འཕེལ་བར་བྱེད་པ་ཟེར་ན། དེ་ནི་དགེ་རྩ་ཡང་ནས་ཡང་དུ་ཡར་རྒྱས་གཏོང་བ། དེ་ནི་ཉོན་སྒྲིབ་མགོ་གནོན་པ་ཟེར་ན། ཉོན་མོངས་པ་སྒྲིབ་པ་དེ་ཚོ་གནས་སྐབས་ཞི་བར་བྱེད། ཉོན་མོངས་པ་སྒྲིབ་པ་དེ་ཚོ་མར་མགོ་མནན་བཞག་པ་རེད། ཉོན་སྒྲིབ་དེ་ཚོ་གནས་སྐབས་སྤོང་བར་བྱེད། ཤེས་སྒྲིབ་དེ་ཚོ་རྩ་བ་ནས་སྤོང་བར་བྱེད་པ་རྣམས་སུ་ཐེག་པ་ཆེན་པོའི་ཐབས་མཁས་ཀྱི་རྣམ་པ་དེ་གྲངས་ངེས་པ་རེད། བྱས་འདི་གྲངས་ངེས་འགྲོ་དུས་ཐབས་མཁས་ཀྱི་རྣམ་པ་དེ་ཉམས་སུ་ལེན་ན་ཕར་ཕྱིན་དྲུག་ཀ་ཉམས་སུ་ལེན་འགྲོ་གི་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས། ཐབས་མཁས་ཀྱི་རྣམ་པ་ཐམས་ཅད་སྒྲུབ་པའི་དབང་དུ་བསམ་བློ་བཏང་ན་ཡང་ཕར་ཕྱིན་དྲུག་ཏུ་གྲངས་ངེས་ཀྱི་ཡོད་རེད་ཟེར་བ་རེད། དཔེར་ན་འདོད་པའི་ཡུལ་ལ་མ་ཆགས་ཟེར་དེ་སྦྱིན་པ་རེད། ཡུལ་དེ་ཐོབ་པར་འདོད་རྣམ་གཡེང་སྡོམ་པ་ཟེར་ན་ཚུལ་ཁྲིམས་རེད། སེམས་ཅན་རྗེས་སུ་མི་གཏོང་བར་རྗེས་ཟིན་པ་ཟེར་ན་བཟོད་པ། དགེ་བ་འཕེལ་བར་བྱེད་པ་བརྩོན་འགྲུས། དེ་ནས་ཉོན་སྒྲིབ་མགོ་གནོན་པ་བསམ་གཏན། ཤེས་སྒྲིབ་རྩ་བ་ནས་སྤོང་བ་ཤེས་རབ་རེད། དེ་དྲུག་ཏུ་གྲངས་ངེས་པ་རེད་ཟེར་བ་རེད། ཡང་ན་བསླབ་པ་གསུམ་སྒྲུབ་པའི་དབང་དུ་བྱས་ནས་ཕར་ཕྱིན་དྲུག་ཏུ་གྲངས་ངེས་པ་ཡིན་ཏེ། དང་པོ་གསུམ་གྱིས་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་གྱིས་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་དེ་སྒྲུབ་ཀྱི་རེད་ཟེར་བ་རེད། ཨ་ནི་ཕྱི་མ་དེ་ནས་བསམ་གཏན་དང་ཤེས་རབ་གཉིས་ཀྱིས་སེམས་ཀྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་གཉིས་དེ་སྒྲུབ་ཀྱི་རེད་ཟེར་བ་རེད། བརྩོན་འགྲུས་ཀྱིས་དེ་ནི་ཏིང་ངེ་འཛིན་གྱི་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ། ཤེས་རབ་ཀྱི་བསླབ་པ་གསུམ་ཆར་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། མདོར་ན། ཚུལ་ཁྲིམས། ཏིང་ངེ་འཛིན། ཤེས་རབ་ཟེར་གཅིག་པ་རེད། འདི་གསུམ་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། ད་མདོར་ན། དེ་ནས་སྦྱིན་པ་ཚུལ་ཁྲིམས་བཟོད་པ་ཡོད་ན་རང་རྒྱུད་ལ་ཨ་ནི་ཐེག་པ་ཆེན་པོའི་ཚུལ་ཁྲིམས་ཡོང་བར་བྱེད་ཀྱི་ཡོད་རེད། ཨ་ནི་བསམ་གཏན་དང་ཤེས་རབ་ཡོད་པ་ཡིན་ན་རང་རྒྱུད་ལ་དེ་ནི་ག་སོ་རེད། ཐེག་པ་ཆེན་པོའི་ཏིང་ངེ་འཛིན་དང་ཐེག་པ་ཆེན་པོའི་ཤེས་རབ་ཀྱིས་ཡོང་བར་བྱེད་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་བརྩོན་འགྲུས་ཀྱིས་བསླབ་པ་གསུམ་ཆར་སྒྲུབ་པའི་གྲོགས་བྱེད་ཀྱི་ཡོད་རེད། བྱས་ཙང་འདིའི་ཐོག་ནས་ཕར་ཕྱིན་དྲུག་ཏུ་གྲངས་ངེས་པ་རེད་ཟེར་བ་རེད། འོ་ད་ཕར་ཕྱིན་དྲུག་ཏུ་གྲངས་ངེས་པའི་རྒྱུ་མཚན་འདྲ་བོ་ལྔ་བཤད་པ་རེད། ད་གཉིས་པ་མཚན་ཉིད་ལ་ཟེར་དུས་ད་དེ་རིང་ཕར་ཕྱིན་དྲུག་གི་མཚན་ཉིད་ལ་རིམ་པ་བཞིན་དུ་དང་པོ་སྦྱིན་པའི་མཚན་ཉིད། གཏོང་བའི་སེམས་པ་ཆོས་བཞི་ལྡན་ཟེར་དུས། རྒྱུ་ནོར་ལོངས་སྤྱོད་སེམས་ཅན་གཞན་ལ་གཏོང་འདོད་ཡོད་མཁན་གྱི་ཁྱད་ཆོས་བཞི་ལྡན་ཟེར་ནས། ད་ནི་ཁྱད་ཆོས་བཞི་ཡོད་པའི་དོན་ལ་གཏོང་བའི་སེམས་པ་ཁྱད་ཆོས་བཞི་ལྡན་ཟེར་དུས། རྒྱུ་ནོར་ལོངས་སྤྱོད་གཞན་ལ་གཏོང་འདོད་ཡོད་པ་ཡིན་མཁན་དེ་ལ་ཁྱད་ཆོས་ཡང་མ་འདྲ་བ་བཞི་ཡོད་མཁན་དེ་ཨ་ནི་སྦྱིན་པའི་ཕར་ཕྱིན་ཟེར་གྱི་རེད་ཟེར་བ་རེད། དཔེར་ན་རྒྱུ་ནོར་ལོངས་སྤྱོད་དེ་སེམས་ཅན་གཞན་ལ་གཏོང་བར་འདོད་པའི་དེ་ནི་གཏོང་འདོད་དང་མཉམ་དུ་ཁྱད་ཆོས་གཞན་དག་བཞི་ཡང་ཡོད་པ་དེ་ཨ་ནི་སྦྱིན་པའི་ཕར་ཕྱིན་གྱི་མཚན་ཉིད་ཟེར་གྱི་རེད། མདོར་ན་གཏོང་བའི་སེམས་པ་ཟེར་ན་ཨ་ནི་རྒྱུ་ནོར་ལོངས་སྤྱོད་སེམས་ཅན་གཞན་ལ་གཏོང་བར་འདོད་པ་དེ་དང་མཉམ་དུ་ཁྱད་ཆོས་བཞི་ཡང་ཡོད་བསྡད་པ་དེ་ཨ་ནི་སྦྱིན་པའི་ཕར་ཕྱིན་གྱི་མཚན་ཉིད། དེ་བཞིན་དུ་སྤོང་བའི་སེམས་པ་ཁྱད་ཆོས་བཞི་ལྡན། མི་འཁྲུགས་པའི་སེམས་པ་ཁྱད་ཆོས་བཞི་ལྡན། དགེ་བ་ལ་སྤྲོ་བའི་སེམས་པ་ཁྱད་ཆོས་བཞི་ལྡན། དགེ་བའི་དམིགས་པ་ལ་སེམས་རྩེ་གཅིག་པའི་ཁྱད་ཆོས་བཞི་ལྡན། ཆོས་རབ་ཏུ་རྣམ་འབྱེད་ཀྱི་སེམས་པ་ཁྱད་ཆོས་བཞི་ལྡན་དེ་ཤེས་རབ་ཀྱི་ཕར་ཕྱིན་གྱི་མཚན་ཉིད་ཡིན་ཟེར་བ་རེད། ཁྱད་ཆོས་བཞི་པོ་དེ་ག་རེ་རེད་ཟེར་ན། ད་ཁྱད་ཆོས་བཞི་པོ་དེ་འདི་རེད། གཞན་དག་ཐམས་ཅད་གཅིག་པ་རེད་དེ། མི་མཐུན་ཕྱོགས། མདོར་ན་རང་རང་གི་མི་མཐུན་ཕྱོགས་མེད་པ་དེ་རེད། མི་མཐུན་ཕྱོགས་སེར་སྣ་སོགས་ཉམས་པ་ཟེར་ན། སྦྱིན་པ་ལ་དེ་ནས་མི་མཐུན་ཕྱོགས་སེར་སྣ་མེད་པ། དེ་ནས་གཞན་དག་པར་གཅིག་པ་རེད། དཔེར་ན་མི་མཐུན་ཕྱོགས་སེར་སྣ། ཚུལ་ཁྲིམས་འཆལ་བ། ཁོང་ཁྲོ། ལེ་ལོ། རྣམ་གཡེང་། དེ་ནས་ཤེས་རབ་འཆལ་བ། འདི་ཚོ་དང་ཉམས་པ་དང་མེད་མཁན། དཔེར་ན་སྦྱིན་པ་ལ་བསམ་ཤེས་པ་ཡིན་ན་ཨ་ནི་མི་མཐུན་ཕྱོགས་སེར་སྣ་མེད་པ་དང་གཅིག་བྱས། གྲོགས་རྣམ་པར་མི་རྟོག་པའི་ཡེ་ཤེས་དང་ལྡན་པ་ཟེར་ན། དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་མཁན། དངོས་སུ་སེམས་ཅན་གྱི་འདོད་པའི་དོན་ཡོངས་སུ་རྫོགས་པར་བྱེད་པ་ཟེར་ན། དངོས་སུ་ཅི་འདོད་པ་དེ་ཕར་སྤྲད་ཤེས་པ་ཡིན་དུས་ཁོའི་འདོད་པ་ཡོངས་རྫོགས་ཁེངས་སོང་བ་རེད། བསྐང་བར་བྱེད་པ། ད་འདི་སྦྱིན་པ་ལ་ཁྱད་ཆོས་འདི་འདྲ་རེད་བ། དཔེར་ན་འདི་རེད་བ། སྦྱིན་པ་ལ་ད་འདི་ཁྱད་ཆོས་བཞི་ཚང་དགོས་ཀྱི་ཡོད་རེད། ཨ་ནི། སེར་སྣ་མེད་པ་བྱས། སྟོང་ཉིད་རྟོགས་པའི་ཤེས་རབ་ཡོད་པ་བྱས། གྲོགས་པོ་ལ་ཡོད་པ་བྱས། དེ་ནས་དངོས་སུ་སེམས་ཅན་ཁོས་གང་འདོད་པ་དེ་ཕར་སྤྲད་བཞག་པ་ཡིན་དུས་སེམས་ཅན་གྱི་འདོད་པའི་དོན་ཡོངས་རྫོགས། འདོད་པའི་དོན་ནི་ཡོངས་སུ་རྫོགས་པར་བྱེད་པ་ཟེར། ཁོའི་བསམ་པ་ཐམས་ཅད་ཚིམ་བཅུག་པ། ཁོའི་བསམ་པ་དེ་ཆ་ཚང་ཚིམ་བཅུག་པ་རེད། དེ་བྱས། ཨ་ནི་སྦྱིན་པ་བཏང་བ་དེའི་རྐྱེན་བྱས་ནས་ཁོ་འཁོར་དུ་བསྡུས་ནས། དེ་ནི་སྐལ་བ་ཐེག་པ་གསུམ་གྱི་སྐལ་བ་ཇི་ལྟ་བ་བཞིན་དུ་སྨིན་པར་བྱེད་པ་ཟེར་ཏེ། ཁོ་རང་ཐེག་པ་གསུམ་ལ་ཐེག་པ་གསུམ་ག་གིས་ཐོབ་པའི་བག་ཆགས་ཡོད་པ། བག་ཆགས་ཡོད་པ་ནང་བཞིན་ཐེག་པ་ཆེན་པོའི་ལམ་དེ་ཐོབ་རུང་དུ་བཟོས་པ་དེ། དེ་ནི་སྦྱིན་པའི་ཁྱད་ཆོས་བཞི་རེད། དེ་ཚང་མ་ལ་སྦྱར་ཡས་རེད། དཔེར་ན་ད་དེ་གཅིག་མཐུན་འདྲ་པོ་རེད། ད་ལྟ་དེ། མི་མཐུན་ཕྱོགས་དེ་ཚོ་སོ་སོར་འགྲོ་བར་མ་གཞན་དག་པར་གཅིག་པར་གྲོགས་རྣམ་པར་མི་རྟོག་ཡེ་ཤེས་དང་ལྡན་པ་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ་ཡོད་མཁན་བྱས། དངོས་སུ་སེམས་ཅན་གྱི་འདོད་པའི་དོན་ཡོངས་སུ་རྫོགས་པར་བྱེད་པ་ཟེར་ན། དངོས་སུ་སེམས་ཅན་གྱི་དེ་ནས་འདོད་པ་ཆ་ཚང་ཨ་ནི་ཚིམ་པར་བྱེད་པ། ལས་འགུལ་དེས་ཨ་ནི་ཕ་རོལ་སེམས་ཅན་དེ་རང་གི་འཁོར་དུ་བསྡུས་ནས། ཐེག་པ་གསུམ་གྱི་སྐལ་བ་ཇི་ལྟ་བ་བཞིན་དེ་ཁོ་རང་གི་སེམས་ཀྱི་ཐོག་ལ་ ཐེག་པ་གསུམ་གྱི་བག་ཆགས་ག་འདྲ་ཡོད་པ་ནང་བཞིན། སྨིན་པར་བྱ་བ་ཐེག་པ་གསུམ་གྱི་ལམ་ལ་བཀོད་ནས། ཨ་ནི་དེ་ནི་འབྲས་བུ་ཐོབ་རུང་དང་། དེ་ནི་སྤང་བྱ་སྤང་རུང་དུ་བཟོས་བཞག་པ་དེ་འདྲའི་ཁྱད་ཆོས་ཤིག་ཟེར་གྱི་རེད་ཟེར་བ་རེད། ད་དེ་འདྲའི་སྦྱིན་པ་ལ་ཡང་སྦྱར་དགོས་རེད། ཚང་མ་ལ་སྦྱར་དགོས་རེད། དཔེར་ན་སྦྱིན་པ་ལ་བཞག་ན། ཨ་ནི་ད་དང་པོ་ལོངས་སྤྱོད་རྒྱུ་ནོར་ལོངས་སྤྱོད་དེ་གཏོང་བའི་སེམས་པ་ཡོད་པ་གཞིར་བཞག་པའི་སྟེང་དུ། ཨ་ནི་སེར་སྣའི་ཁྱད་ཆོས་མེད་པ། དེ་ནས་གྲོགས་སྟོང་ཉིད་རྟོགས་པའི་ཤེས་རབ་མཉམ་དུ་ཡོད་པ། ཨ་ནི་སྦྱིན་པ་གཏོང་ཡུལ་གྱི་སེམས་ཅན་གྱི་སེམས་ཐམས་ཅད་ཚིམ་བཅུག་པ། དེའི་རྐྱེན་བྱས་ནས་ཁོ་འཁོར་དུ་བསྡུས་ནས། ཨ་ནི་འཁོར་དུ་བསྡུ་ས་སེམས་ཅན་དེ་གི་སེམས་ཐོག་ལ་ཐེག་པ་གསུམ་གྱི་བག་ཆགས་ག་འདྲ་ཡོད་པ་ནང་བཞིན་ཐེག་པ་གསུམ་གྱི་ལམ་ལ་བཀོད་ནས། ཨ་ནི་མཐོང་ལམ་སྐྱེ་རུང་དང་དེ་ནས་སྒྲིབ་པ་སྤོང་རུང་དུ་བཟོས་བཞག་པ་དེ་འདྲ་དེ་བཟོས་བཞག་པའི་དེ་འདྲའི་ཁྱད་ཆོས་བྱེད་མཁན་ཁྱད་ཆོས་ཅན་དེ་སྦྱིན་པའི་ཕར་ཕྱིན་ཟེར་གྱི་རེད་ཟེར་བ་རེད། ཨ་ནི་དེ་ནང་བཞིན་ཚུལ་ཁྲིམས་ལ་བསམ་བློ་བཏང་ན་དེ་ནང་བཞིན་རེད། ཨ་ནི་དེ་སྤོང་བའི་སེམས་པ་ཡིན་མཁན་ད། དེ་ནས་ཚུལ་འཆལ་སྤོང་དགོས་བསམ་པའི་ཚུལ་འཆལ་སྤོང་བའི་སེམས་པ་ཡིན་མཁན། ཨ་ནི་མི་མཐུན་ཕྱོགས་ཚུལ་འཆལ་མེད་མཁན། གྲོགས་རྣམ་པར་མི་རྟོག་པའི་ཡེ་ཤེས་དང་ལྡན་པ། ཨ་ནི་དངོས་སུ་སེམས་ཅན་གྱི་བསམ་པ་ཚིམ་པར་བྱེད་པ། ཨ་ནི་དེའི་འཁོར་དུ་བསྡུས་ནས་ཨ་ནི་སེམས་ཅན་དེ་གི་ཐེག་པ་གསུམ་གྱི་སྐལ་བ་ཇི་ལྟ་བ་བཞིན་དུ་སྨིན་པར་བྱེད་པ་ཟེར་འདི་ཚུལ་ཁྲིམས་ལ་སྦྱར་ཡས་རེད། དེ་ཚང་མ་སྦྱར་འགྲོ་ཡས་རེད། ལགས་སོ། ཐུབ་དགོངས་རྫོགས་པ་དང་། མཁའ་མཉམ་ཡུམ་ལ་བདེ་ཆེན་འབྱུང་བ་དང་། བདག་གཞན་མ་ལུས་ཚོགས་བསགས་སྒྲིབ། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། ཐམས་ཅད་གཟིགས་པ་ཉིད་དུ་སྣང་། ཉེས་པའི་དགྲ་རྣམས་ཕམ་བྱས་ནས།